ནོར་ཝེ་བོད་ཀྱི་རླུང་འཕྲིན་ཁང་གི་ལས་རིམ་གསན་གཟིགས་གནང་མཁན་ཡོངས་ལ་འཚམས་འདྲི་ཞུ། ང་བསྟན་འཛིན་རྡོ་རྗེ་ཡིན། ཕྱི་ལོ་2021ལོའི་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་དང་སྐབས་17པའི་བོད་མི་མང་སྤྱི་འཐུས་རྣམ་པ་ཚོའི་སྔོན་འགྲོའི་འོས་བསྡུ་ཆེན་མོ་འདི་སྤྱི་ཟླ་དང་པོའི་ཕྱི་ཚེས་3དང་། དངོས་གཞིའི་འོས་བསྡུ་ཆེན་མོ་འདི་སྤྱི་ཟླ་4པའི་ཕྱི་ཚེས་11ཉིན་གནང་གཏན་འཁེལ་ཡོད་པ་རེད། སྤྱིར་རྒྱ་ཆེའི་མང་ཚོགས་རྣམ་པ་ཚོས་སྔོན་འགྲོའི་འོས་བསྡུ་ཆེན་མོའི་སྐབས་ལ་ཡང་དོ་བདག་སོ་སོའི་འོས་ཤོག་འདི་རང་དོན་རང་གཅེས་ཀྱི་ཐོག་ནས་སུ་ལ་ཕུལ་བ་ཡིན་ནའི་འགྲིག་གི་ཡོད་ཀྱང་། སྲིད་སྤྱི་གཉིས་ཀྱི་འོས་བསྡུ་ཆེན་མོ་འགོ་འཛུགས་གསལ་བསྒྲགས་བསྐྱངས་པ་ནས་བཟུང་བྱས། ད་བར་དུ་བཙན་བྱོལ་བོད་མིའི་སྤྱི་ཚོགས་ནང་ལོགས་ལ་ཡང་། སྲིད་སྐྱོང་གི་འོས་གཞིའི་ནང་ལོགས་ལ་མ་རྒྱུད་དང་བླངས་ཐོག་ནས་བཞེངས་མཁན་གང་ཟག་བརྒྱད་དངོས་སུ་ཐོན་ཡོད་པ་རེད། འདི་ག་རླུང་འཕྲིན་ཁང་ནས་ངའི་སྲིད་སྐྱོང་ཞེས་པའི་ལས་རིམ་ཞིག་གི་ཐོག་ནས་སྲིད་སྐྱོང་གི་འོས་གཞི་རྣམ་པ་ཚོ་ལ་ཡང་མ་འོངས་འཆར་གཞི་དང་ལས་འཆར་གྱི་ཐོག་ལ་ཡང་བཀའ་འདྲི་ཞུས་པའི་ལས་རིམ་ཞིག་རྒྱང་སྲིང་ཞུ་བཞིན་ཡོད་པ་ལྟར། དེ་རིང་ང་ཚོའི་ལས་རིམ་འདིའི་ནང་ལོགས་ལ་ཡང་2021ལོའི་སྲིད་སྐྱོང་གི་འོས་མི་བཀའ་ཟུར་བློ་བཟང་སྙན་གྲགས་ལགས་ཀྱིས་མ་འོངས་འཆར་གཞི་དང་ལས་འཆར་གྱི་ཐོག་ལ་ཡང་བཀའ་མོལ་ཁག་ཅིག་ཞུ་གི་ཡིན། ལས་རིམ་འདི་འགོ་འཛུགས་མ་ཞུས་པའི་གོང་འདི་ལ་ཡང་རྒྱ་ཆེའི་མང་ཚོགས་རྣམ་པ་ཚོའི་མཁྱེན་རྟོགས་ཀྱི་སླད་དུ་བཀའ་ཟུར་བློ་བཟང་སྙན་གྲགས་ལགས་ཀྱི་ངོ་སྤྲོད་སྙིང་བསྡུས་ཤིག་གསན་གཟིགས་གནང་རོགས་གནང་ཞུ་གི་ཡིན། ཕྱི་ལོ་2021ལོའི་སྲིད་སྐྱོང་གི་འོས་མི་བཀའ་ཟུར་བློ་བཟང་སྙན་གྲགས་ལགས་ནི་ཕྱི་ལོ་1965ལོ་ལ་སྐྱེས་ཤིང་། ཆུང་དུས་ལྕགས་ར་མདའ་དང་མ་སུ་རི་གཏན་སློབ་སོགས་སུ་སློབ་སྦྱོང་གནང་སྟེ། མཐར་ཅན་དི་གར་མཐོ་སློབ་ནས་སྲིད་དོན་ཚན་རིག་དང་ཤེས་ཡོན་གྱི་ཐོག་ལ་ཉེ་བའི་གཙུག་ལག་རབ་འབྱམས་པའི་སློབ་མཐར་སོན་པ་བྱུང་ཡོད། བློ་བཟང་སྙན་གྲགས་ལགས་ཀྱི་ཉེ་བའི་ལོ་དུས་ཏེ། ཕྱི་ལོ་2001ནས་2006གི་བར་ལ་བཀའ་བློན་ཁྲི་ཟུར་སློབ་དཔོན་ཟམ་གདོང་རིན་པོ་ཆེ་མཆོག་གིས་དབུ་ཁྲིད་པའི་བཀའ་ཤག་གི་ནང་ལ་བཀའ་བློན་དང་། དེ་ནས་2008ནས་2013བར་བྱང་ཨ་མི་རི་ཀའི་བོད་ཀྱི་སྐུ་ཚབ་དོན་གཅོད་ཀྱི་ཐུགས་འགན་བཞེས་མྱོང་ཡོད་པ་མ་ཟད། 2018ལོ་ནས་ཨ་རི་ལ་ཡོད་པའི་བོད་ཀྱི་ཐེབས་རྩའི་འགན་འཛིན་གནང་མུས་ཡིན་པ་རེད། མ་ཟད་འདས་པའི་ལོ་དུས་ནང་ལ་བོད་མི་མང་སྤྱི་འཐུས་དང་། བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་ལྟེ་གནས་ཁང་གི་འགན་འཛིན་དང་། བོད་རྒྱལ་ཡོངས་མང་གཙོ་ཚོགས་པའི་ཚོགས་གཞོན་སོགས་བོད་མིའི་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཆེ་གྲས་ཁག་གི་འཛིན་སྐྱོང་ལས་དོན་གནང་མྱོང་ཡོད་པ་མ་ཟད། བོད་དོན་དང་འབྲེལ་བའི་ལས་འགུལ་ནང་ལ་མཉམ་ཞུགས་དང་སྣེ་ཁྲིད་སོགས་གནང་མྱོང་འདུག། ཐོག་མ་དེ་ལ་བཀའ་ཟུར་བློ་བཟང་སྙན་གྲགས་ལགས། ཨ་ནི་2021ལོའི་གི་སྲིད་སྐྱོང་གི་འོས་གཞིའི་ཁོངས་ལ་ཡར་དུ་ཞུགས་པ་འདི་ལ། འདི་ག་རླུང་འཕྲིན་ཁང་གི་འགན་འཛིན་དབུས་པའི་ལས་བྱེད་ཐུན་མོང་གི་ཚབ་ཞུས་བྱས་འཚམས་འདྲིའི་བཀྲ་ཤིས་བདེ་ལེགས་ཞུ་གི་ཡིན། ཨ་ནི་འདི་ནས། ལགས། དེ་ནས་ད་བཀའ་ཟུར་བློ་བཟང་སྙན་གྲགས་ལགས་ཀྱིས་འདས་པའི་དུས་ཚོད་ནང་ལོགས་ལ་ཡ་ད་བདེན་པ་དང་འཆམ་མཐུན། མཉམ་ཁྲིད་བྱས་བྱས་ནས་གཞི་རྩའི་ལྟ་གྲུབ་གསུམ་རེད། ད་ག་ནང་བཞིན་བོད་ཀྱི་བདེན་མཐའ་གསལ་ཐབས་དང་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་སྒྲིག་འཛུགས་དང་བོད་མིའི་སྒྲིག་འཛུགས་སྲ་བརྟན་གོང་འཕེལ་ཡོང་ཡ་བྱས་བྱས་ནས་བསྒྲུབ་བྱའི་དམིགས་ཡུལ་གསུམ། ཁྱོན་བསྡོམས་པའི་གི་ལྟ་གྲུབ་གསུམ་དང་དམིགས་ཡུལ་གསུམ་གྱི་ཐོག་ནས་སྲིད་སྐྱོང་གི་འོས་གཞིའི་ནང་ལོགས་ལ་ཞུགས་པ་རེད། ཉེ་བའི་ཆར་ལ་ཡ། ལྟ་གྲུབ་གསུམ་དང་བསྒྲུབ་བྱའི་དམིགས་ཡུལ་གསུམ་གཞི་རྩ་ལ་བཞག་པའི་ཐོག་ནས་ཆབ་སྲིད་དང་སྤྱི་ཚོགས་བདེ་དོན་གྱི་ཐོག་ལ་ཡ། མ་འོངས་ལས་འཆར་ག་རེ་ག་རེ་ཡོད་མེད་ཞིབ་ཕྲ་ཅིག་ཡིག་ངག་གཉིས་ཐོག་ནས་དུ་མང་ཚོགས་ནང་ལོགས་ལ་ཡོངས་གྲགས་ཅིག་གནང་པ་རེད། སོང་ཙང་དང་པོ་འདི་ལ་ཡ། བོད་མིའི་ཆབ་སྲིད་ཀྱི་གནད་དོན་འདི་གི་དོན་ཚན་ནང་ལོགས་ལ་ཡ་འདི་ཅིག་གསལ་བསྡད་ཀྱི་འདུག་ད། བོད་རྒྱའི་གི་དཀའ་རྙོག་འདི་ཞི་འགྲིག་ཡོང་ཡ་ལ་ཡ། ད་རྒྱ་ནག་གཞུང་ལ་ཡ་ཐད་ཀར་འབྲེལ་བ་བྱས་པའི་ཐོག་ནས་བོད་ཀྱི་དཀའ་རྙོག་འདི་སེལ་ཐུབ་པ་གནང་གི་ཡིན་ཞེས་བྱས་ནས་གསུངས་ཤག་ད་ང་ཚོ་ད་ལྟའི་ཆ་ལ་ཡ་བོད་རྒྱ་འབྲེལ་མོལ་གྱི་གནད་དོན་འདི་བར་མཚམས་ཆད་བྱས་ལོ་10ལྷག་འགྲོ་བསྡད་ཀྱི་ཡོད་རེད། མ་འོངས་པ་ལ་ཡ་བློ་བཟང་སྙན་གྲགས་ལགས་སྲིད་སྐྱོང་གི་ཞབས་སྟེགས་ཐོག་ལ་ཕེབས་པ་ཡིན་ན། འདིའི་འཐུས་ཀ་འདི་ཅིག་འཐུས་ཐུབ་ཡ་གི་གདེང་ཚོད་ར་ཅིག་ག་ཚོད་ཚོད་ཡོད་ན། ལགས་རེད། ཐོག་མ་དེ་ལ་ཡ་ཨ་ནི་ནོར་ཝེ་རླུང་འཕྲིན་ཁང་གསན་གཟིགས་གནང་མཁན་ད་བོད་རིགས་སྤུན་ཟླ་ཡོངས་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡིན། ད་ལྟ་ཁྱེད་རང་གིས་ད་ལྟ་བཀའ་འདྲི་གནང་བ་འདི་གནད་འགག་ཆེན་པོ་ཞིག་རེད། འདི་ང་རང་ཚོ་བཙན་བྱོལ་ནང་ལ་གྱར་ནས་བོད་མི་ཚང་མས་ཀྱི་བསྒྲུབ་བྱའི་དམིགས་ཡུལ་གཙོ་བོ་འདི་བོད་ཀྱི་བདེན་མཐའ་གསལ་དགོས་ཡོད་རེད། སོང་ཙང་བོད་ཀྱི་བདེན་མཐའ་གསལ་དགོས་ཡ་གི་ལས་འགན་འདི་ད་འཛིན་སྐྱོང་བཀའ་ཤག་ཡ་དམིགས་བསལ་གྱི་ཁྲིད་དེ་དུས་གང་ལ་ཡ་ང་རང་གི་ངོས་ནས་ཨ་ནི་ཅིག་ད་འདས་ཀྱི་ལོ་10ལྷག་ཙམ་རིང་ལ་ཡ་རྒྱ་རིགས་དཔོན་རིགས་དང་ཤེས་ཡོན་ཅན་དང་དམངས་གཙོ་དོན་གཉེར་བ་ལ་སོགས་པའི་གི་ད་མི་མང་མང་པོ་ཞིག་མཉམ་དུ་འབྲེལ་གཏུག་བྱེད་ཡ་གི་གོ་སྐབས་བྱེད་དུས་གང་ལ་ཡ་ག་ལ་གང་འཚམ་ཞིག་ཉམས་མྱོང་བསགས་བསྡད་ཡོད་རེད། ད་ད་ལྟའི་རྣམ་པ་ཚོ་གཟིགས་པ་ཡིན་ན་ད་ལྟའི་སྲིད་སྐྱོང་འོས་མི་བཞེངས་ཀྱི་ཡིན་གསུང་མཁན་ནང་ལོགས་ལ་ཡ་རྒྱ་ནག་དཔོན་རིགས་དང་འབྲེལ་ལམ་ཡོད་པ། བོད་རྒྱ་འབྲེལ་མོལ་དང་འབྲེལ་ལམ་ཡོད་བསྡད་པ་ཧ་ལམ་ད་ཉམས་མྱོང་ཞིག་ད་ང་རང་ཆགས་བསྡད་ཀྱི་ཡོད་རེད། སོང་ཙང་དེའི་གི་ཐོག་ནས་གདེང་ཚོད་ག་རེ་སླེབས་འདུག་ཞུས་པ་ཡིན་ན། ང་རང་གིས་རྒྱ་ནག་གི་དཔོན་རིགས་གཙོས་པའི་གི་ཤེས་ཡོན་ཅན་མི་སྣ་མཉམ་དུ་འབྲེལ་བ་བསྐྱར་དུ་མཐུད་ཐུབ་པ་བྱས་ཐོག་ལ་ཡ་ངས་ག་ཟེར་རེད། ལས་སླ་པོའི་ཐོག་མཐུད་ཐུབ་ཀྱི་ཡོད་པ་ཞིག་ང་རང་སེམས་ནང་གདེང་ཚོད་ཡོད། ད་དེ་དང་མཉམ་དུ་ཉམས་མྱོང་གཅིག་པོ་མ་ཡིན་པའི་སེམས་ཀྱི་ནང་ལོགས་ལ་སེམས་ཚོར་རེ་ཆེན་པོ་ཞེ་པོ་ཅིག་ད་འདི་དགོས་ངེས་ཅན་གྱི་དངོས་གནས་ཡོང་རྒྱུའི་གི་ལོ་ལྔའི་ནང་ལོགས་ལ་ཤུགས་རྒྱབ་པའི་གཙོ་བོ་དེ་འདི་དགོས་ཀྱི་ཡོད་པ་ཅིག་དེ་སེམས་ནང་ལ་སོ་སོ་སེམས་ཚོར་ཆེན་པོ་རེ་ཞིག་ཡོད། ལྷག་པར་དུ་negotiation technique ནང་ལོགས་ལ་ཡ་two track diplomacy ཟེར་ཡ་དང་multi track diplomacy ཟེར་ཡ་སོགས་དང་དེ་འདྲའི་གི་ཐབས་ཇུས་མང་པོ་ཅིག་བཏིང་བྱས་ཨ་ནི་རྒྱ་ནག་གཞུང་མཉམ་དུ་བཀའ་མོལ་གནང་ཐུབ་ཡ། ད་དེ་རྒྱ་ནག་གཞུང་གི་དང་བླངས་ཐོག་ནས་ང་ཚོ་ལ་བཀའ་མོལ་ཞིག་སྐད་བཤད་ཡ་ཡོང་གི་རེད་ཟེར་ན་དེ་རེ་བ་རྩ་བ་ནས་རྒྱག་གི་མེད། ང་རང་ཚོའི་ཕྱོགས་ནས་འབད་བརྩོན་བྱེད་དགོས་ཡ། ང་ཚོའི་ཕྱོགས་ནས་གོམ་པ་དང་པོ་སྤོས་དགོས་ཡ། དེ་ཡང་སྤོས་པའི་སྐབས་ལ་ཡ་ཨ་ནི་ཁོར་ཡུག་དེ་བསྐྲུན་ཐུབ་ཡ་ཅིག་ཁོར་ཡུག་དེ་ག་འདྲས་བསྐྲུན་དགོས་ལབ་པ་ཡིན་ན། ཨ་ནི་རྒྱལ་སྤྱིའི་གི་རྒྱབ་སྐྱོར་དེ་ང་ཚོ་ལ་ཤུགས་ཆེན་པོ་ཚད་མཐོ་པོའི་ཐོག་ཐོབ་ཐུབ་ཡ་དང་། རྒྱལ་སྤྱིའི་གི་རྒྱ་ནག་གཞུང་ལ་ཡ་གནོན་ཤུགས་སྤྲད་པའི་ཐོག་ནས་ཨ་ནི་རྒྱ་ནག་གཞུང་ད་གང་ལྟར་ཞི་མོལ་གྱི་སྡིངས་ཆའི་ཐོག་ལ་ཡ་མ་ཡོང་ཀ་མེད་ཆགས་ཐུབ་པའི་དེ་འདྲའི་གི་གང་ལྟར་ཁོར་ཡུག་ད་གང་ལྟར་ཕྱོགས་གང་ས་ནས་བསྐྲུན་དགོས་ཡ་དེ་དཔེ་གལ་ཆེན་པོ་རེད་སོང་ཙང་། དེའི་ཐོག་ལ་ཡ་ང་ཤུགས་རྒྱབ་ཡ་གི་ཐོག་ནས་ཆོད་སེམས་བརྟན་པོ་བཞག་ཡོད་ཞུ་ཡ་ཡིན། སྤྱིར་བཏང་ད་ལྟའི་ཆ་ལ་ཡ་རྒྱ་ནག་རྒྱལ་ཁབ་ཁོ་ར་སྟོབས་ཤུགས་ཆེན་པོ་ཅིག་ཆགས་བསྡད་ཀྱི་ཡོད་རེད། དཔལ་འབྱོར་དང་སྤྱི་ཡོངས་ཀྱི་ཐོག་ནས་དེ་འདྲའི་གི་དུས་ཚོད་ཅིག་ནང་ལོགས་ལ་བོད་ཀྱི་གནད་དོན་ཐོག་ལ་ཡ་ཅིག་ཁ་ཞེ་གཉིས་མེད་ཐོག་ནས་རྒྱབ་སྐྱོར་གནང་མཁན་དེ་འདྲ་བྱུང་གི་རེད་བསམ་པ་དགོངས་ཀྱི་ཡོད་ན། ལགས་རེད། ད་རྒྱལ་སྤྱིའི་གི་ཆབ་སྲིད་ཀྱི་གནས་སྟངས་ཐོག་ལ་འགྱུར་འགྲོས་ཆེན་པོ་ཞེ་དྲག་ཐེབས་ཚར་བ་རེད། འདས་པའི་ལོ་གཅིག་གོང་གི་གནས་སྟངས་དང་ཨ་ནི་ད་ལྟའི་གི་གནས་སྟངས་བར་ལ་ཡ་ཅིག་མཚུངས་བསྡུར་ཞིག་གནང་པ་ཡིན་ན་གནམ་ས་འགྱུར་བ་ཕྱིན་བསྡད་ཡོད་རེད་གསུང་གི་འདུག་ད་ལྟའི་གི་དུས་ཚོད་ནང་ལ་ཡ་ཨ་མི་རི་ཀའི་གི་འགོ་ཁྲིད་པའི་གི་ནུབ་ཕྱོགས་རྒྱལ་ཁབ་ཁག་ཅིག་གིས་ད་རྒྱ་ནག་གཞུང་ལ་ཡ་ཨ་ནི་ཅིག་གདོང་ལེན་བྱེད་ཡ་གི་གནད་དོན་མང་པོ་ཅིག་སྒང་འགྲོ་བསྡད་ཀྱི་ཡོད་རེད། ད་དེ་འདྲའི་གི་གནས་སྟངས་ཅིག་གི་ཐོག་ནས་གང་ལྟར་འཛམ་བུ་གླིང་གི་ཁ་ཕྱོགས་དེ་ཤུགས་ཆེན་པོ་ཞེ་པོ་ཅིག་གི་ཨ་ནི་འགྱུར་བསྡད་ཀྱི་ཡོད་དུས་སྒང་ལ་ཡ་བོད་པ་ཚོ་ལ་ཡིན་པ་ནི་དམིགས་བསལ་གྱི་ཁོར་ཡུག་བཟང་པོ་ཅིག་ཡིན་པ་ཅིག་རྒྱ་ནག་གཞུང་མཉམ་དུ་འབྲེལ་ལམ་བྱེད་ཐུབ་ཡ་ཅིག་དང་རྒྱ་ནག་གཞུང་ལ་ཡ་གནོན་ཤུགས་སྤྲད་ཐུབ་ཡ་གི་དེ་འདྲའི་གི་ད་དུས་སྐབས་ཤིག་སླེབས་དུས་སྒང་ལ་ཡ་ང་ཚོའི་ངོས་ནས་ཡིན་པ་ནི་དུས་ཚོད་འདི་གོ་སྐབས་འདི་མ་ཤོར་བ་བྱས་བྱས་ཡོང་རྒྱུའི་ལོ་ལྔའི་དེའི་ནང་ལོགས་ལ་ཡ་གྲུབ་འབྲས་ཐོན་པའི་ལས་ཀ་བྱེད་ཐུབ་ཀྱི་རེད་བསམ་ཚར་འདྲ་བོ་ཅིག་ང་ཏན་ཏན་ཡིད་ཆེས་བྱེད་ཀྱི་ཡོད། ལགས་སོ། དེ་ཞུ་གི་དེ་ངས་འདི་ཅིག་བཀའ་འདྲི་ཞུ་གི་ཡིན། ད་ལྟ་རྒྱལ་ཚོགས་ནང་ལོགས་ལ་ཡ་ད་ང་ཚོའི་དཀའ་རྙོག་འདི་སེལ་ཡ་འདི་རེ་བ་ཆུང་ཆུང་ཞིག་རེད། ད་ཡིན་པ་ཡིན་ནའི་གཞིས་ལུས་བོད་མིའི་གི་དཀའ་ངལ་དང་ཛ་དྲག་གི་གནས་སྟངས་སྐྱོབ་ཐབས་སུ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཁང་རེད། ད་ག་ནང་བཞིན་རྒྱལ་སྤྱིའི་གི་སྡེ་ཚན་གཞན་པ་ཁག་གི་ཐོག་ལ་ཡ་བོད་དོན་ཞུ་གཏུག་སྔར་ལྷག་གནང་གི་ཡིན་ཞེས་བྱས་ནས་གསུངས་ཤག་བློ་བཟང་སྙན་གྲགས་ལགས་ཡིན་པ་ཡིན་ན་དེ་སྔ་ཕྱི་དྲིལ་བཀའ་བློན་གནང་པ་རེད། བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་ལྟེ་གནས་ཁང་གི་འགན་འཛིན་གནང་པ་རེད། སྐབས་དེ་དུས་མཉམ་འབྲེལ་རྒྱལ་ཚོགས་རེད། ད་ག་ནང་བཞིན་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་གི་སྡིངས་ཆ་མང་པོ་ཅིག་གི་ཐོག་ལ་ཡ་བོད་དོན་ཞུ་གཏུག་མང་པོ་གནང་མྱོང་ཡོད་རེད། ད་མ་འོངས་པ་ལ་ཡ་སྲིད་སྐྱོང་ལ་ཕེབས་པ་ཡིན་ན་དེ་སྔ་ལས་མ་འདྲ་བ་ཅིག་ཞུ་གཏུག་གི་ལས་གཞི་སྤེལ་ཕྱོགས་རེད། དེ་འདྲའི་གི་ཐོག་ལ་ཡ་གསར་གཏོད་ཀྱི་རྣམ་པ་ར་ཅིག་ག་རེ་ཡོད་ན། བོད་རྒྱའི་དཀའ་རྙོག་སེལ་ཡག་གི་ཆེད་དུ་ཨ་ནི་མཉམ་འབྲེལ་རྒྱལ་ཚོགས་ཀྱི་སྒྲིག་འཛུགས་ཁག་ལ་ང་ཚོས་འབོད་སྐུལ་ཞུས་བསྡད་པ་ཡིན་ན་ཁོ་ད་ཡོང་མ་སྲིད་པ་ཞིག་དང་རེད་བ། མ་ཐུབ་པ་ཞིག་རེད། འདི་རྒྱུ་མཚན་ག་རེ་ཞུས་པ་ཡིན་ན་མཉམ་འབྲེལ་རྒྱལ་ཚོགས་ཀྱི་གྲུབ་ཆའི་ནང་ལ་ཡ་ད་འདས་པའི་ལོ་མང་པོ་ནང་ལ་འགྱུར་བ་ཆེན་པོ་ཞེ་དྲག་ཐེབས་བསྡད་ཡོད་རེད། དེ་ཙམ་དུ་མ་ཟད་པའི་གི་ད་དེང་སང་ནུབ་ཕྱོགས་རྒྱལ་ཁབ་ཚོས་ཀྱི་མཉམ་འབྲེལ་རྒྱལ་ཚོགས་ཀྱི་སྡེ་ཚན་ཁག་ཅིག་ལ་སྐྱོན་འཛུགས་བྱེད་པ་ཆེ་ཤོས་དེ་ག་ཟེར་སྒྲིག་འཛུགས་ཁག་ཅིག་ཧ་ལམ་ཅིག་རྒྱ་ནག་གི་ད་དབང་སྒྱུར་གྱི་འོག་ཚུད་པའི་རྣམ་པ་རང་བཞིན་ཞིག་ཏུ་མཚོན་བསྡད་ཀྱི་ཡོད་རེད། སོང་ཙང་དེ་འདྲའི་གི་གནས་སྟངས་ཅིག་གི་ཐོག་ནས་ང་ཚོའི་གི་ཅིག་གི་བོད་ཀྱི་ཆབ་སྲིད་ཀྱི་དཀའ་རྙོག་སེལ་ཟེར་ཡ་དེ་ད་མ་ཐུབ་པ་ཅིག་རེད་བསམ་གྱི་འདུག་འདི་རེད། དེ་ལས་ཡིན་ནའི་བོད་དོན་འདི་རྒྱལ་སྤྱིའི་གི་གླེང་སྟེགས་གལ་ཆེ་ཤོས་ནང་ལོགས་ལ་ཡང་མུ་མཐུད་ཅིག་གླེང་སློང་བྱེད་ས་འདི་ནི་མཉམ་འབྲེལ་རྒྱལ་ཚོགས་ཀྱི་ད་ལྟེ་གནས་འདྲ་མིན་ལ་ཡང་ང་ཚོས་ཞུ་གཏུག་བྱེད་དགོས་ཀྱི་ཡོད་རེད། དེའི་ནང་ནས་བོད་ནང་ལ་ཡོད་བོད་མི་ཚོས་ཀྱི་ཁ་ཚ་དགོས་གཏུགས་ཀྱི་དཀའ་ངལ་འཕྲད་བསྡད་པ། བཙོན་ཁང་ནང་ལ་ཡང་ཨ་ནི་བཙོན་འཇུག་བྱེད་བཞིན་པ། མནར་གཅོད་ཕོག་བསྡད་པ། དེ་འདྲའི་གི་གནད་དོན་རིགས་དེ་ཚོ་ཨ་ནི་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་གཙོ་བོར་གྱུར་པའི་གི་ད་སྡིངས་ཆ་ཁག་གཞན་པའི་ནང་ལ་ང་ཚོ་གླེང་སློང་བྱས་བྱས་བོད་མི་ཚོའི་གི་ཛ་དྲག་དཀའ་ངལ་དེ་ཚོ་སེལ་ཐུབ་པའི་ཐོག་ལ་ཏན་ཏན་དེ་སྔ་ཡིན་ནའི་ང་ཚོ་ཞེ་དྲག་ལམ་ལྷོང་བྱུང་ཡོད་རེད། ད་ལྟ་ཡིན་པ་ཡིན་ནའི་ལམ་ལྷོང་ཞེ་དྲག་ཡོང་གི་རེད་བསམ་གྱི་འདུག་བོད་ཀྱི་དཀའ་རྙོག་འདི་སེལ་ལ་ཡ་ད་ལྟ་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་རེད། ད་ག་ནང་བཞིན་ཉེ་བའི་ཆར་ལ་ཡ་སྲིད་སྐྱོང་གི་འོས་མི་ཁག་ཅིག་ལ་ཡ་དུ་བཀའ་འདྲི་ཞུས་པའི་སྐབས་ལ་ཡ་གཞིས་བྱེས་གཉིས་ཀྱི་འབྲེལ་བ་འདི་གལ་ཆེན་པོ་རེད་ཟེར་བྱས་ནས་གསུང་གི་འདུག་ཨ་ནི་འདི་དང་ཆབས་ཅིག་ཁོ་རང་ཚོའི་མ་འོངས་འཆར་གཞི་ཁག་ཅིག་གསུང་གནང་གི་འདུག་ཨ་ནི་བློ་བཟང་སྙན་གྲགས་ལགས་ཀྱིས་བོད་ཀྱི་དཀའ་རྙོག་སེལ་ཡ་འདིའི་ཐོག་ལ་ཡ་གཞིས་བྱེས་གཉིས་ཀྱི་འབྲེལ་བ་འདི་སྔར་ལྷག་དམ་ཟབ་བཏང་དགོས་ཡ་གི་ཐོག་ལ་ཡ་དགོངས་བཞེས་ག་འདྲས་ཅིག་ཡོད་ན། ཡང་འདི་བཏང་ཡ་གི་ཐབས་ལམ་འདྲ་བོ་འཆར་གཞི་ག་རེ་ར་ཅིག་ཡོད་ན། བོད་ཀྱི་གནད་དོན་ཐོག་ལ་རྒྱུས་མངའ་ཆེན་པོ་ཡོད་བསྡད་མཁན་ཚོས་ཀྱི་ཐུགས་འཚབ་བྱེད་ཡ་གཙོ་བོ་གཅིག་ང་ཚོའི་བོད་མིའི་སྒྲིག་འཛུགས་དང་བོད་ནང་ལ་གཞིས་བཞུགས་སྤུན་ཟླ་དབར་ལ་ཡ་འབྲེལ་ལམ་འདི་བར་ཐག་རིང་རུ་ཕྱིན་པ་ཡིན་ན་བོད་མིའི་འཐབ་རྩོད་ལ་ཡ་ཞེ་པོ་ཅིག་ག་ཚོད་རེད། ད་གང་ལྟར་ནུས་པ་འདི་ཉམས་འགྲོ་གི་ཡོད་པ། ཨ་ནི་བོད་མིའི་སྒྲིག་འཛུགས་ཀྱི་ཆེ་མཐོང་ལ་ཡིན་པའི་ནས་ཉམས་རྒུད་འགྲོ་ཡ་གི་ཉེན་ཁ་ཆེན་པོ་ཞེ་པོ་ཅིག་ཡོད་རེད། སོང་ཙང་ད་འདི་ག་འདྲས་སེ་ཨ་ནི་འབྲེལ་ལམ་འདི་གཏིང་ཟབ་པོ་སྐྲུན་ཐུབ་ཡ་གི་ཐོག་ལ་ང་ཚོ་བསམ་བློ་བཏང་དགོས་ཞུས་པ་ཡིན་ན་འདི་སྡེ་ཚན་གཉིས་རེད་བསམ་གྱི་འདུག་དང་པོ་དེ་ག་རེ་ཞུས་པ་ཡིན་ན། བོད་ནས་ཚུར་ཕེབས་བསྡད་མཁན་གྱི་བཙན་བྱོལ་ནང་ལ་ཡོད་པའི་བོད་མི་ཚོ་ལ་ཡང་ང་ཚོས་དམིགས་བསལ་གྱི་རྒྱབ་སྐྱོར་ཞུ་དགོས་ཡ། ཆེ་མཐོང་ཕུལ་དགོས་ཡ་དེ་རེད་བསམ་གྱི་འདུག་ང་ཚོས་ངོས་འཛིན་ག་རེ་གནང་དགོས་ཞུས་པ་ཡིན་ན། བོད་ནང་ནས་ད་འདས་པའི་གི་ལོ་བཅུ་ཕྲག་ཁ་ཤས་ཤིག་སྒང་ལ་ཡ་བོད་མི་ཧ་ལམ་ད་འབུམ་དང་ཉེ་བ་ཞིག་ཚུར་ཕེབས་ཡོད་རེད། བོད་ནང་ལ་བཞུགས་པའི་སྐབས་ལ་ཡ་དངོས་གནས་རྒྱ་ནག་གི་གདུག་རྩུབ་ཀྱི་སྲིད་བྱུས་དེའི་འོག་ལ་ཡ་བཞུགས་མ་ཐུབ་པའི་རྐྱེན་གྱིས་ཨ་ནི་སོ་སོའི་གི་ནང་མི་དང་སྤུན་ཀྱག་དང་གཉེན་ཉེ་ཚན་ཆ་ཚང་གཡུགས་བྱས་ཨ་ནི་ད་ཚུར་བཙན་བྱོལ་ཚུར་བྲོས་དགོས་བྱུང་བ་རེད་བ། ཨ་ནི་བོད་མིའི་སྒྲིག་འཛུགས་ཀྱིས་ཁོང་རྣམ་པ་ཚོ་ལ་ཡ་གཟིགས་སྐྱོང་གནང་དགོས་ཡ། ཁོང་ཚོའི་དཀའ་ངལ་ག་རེ་ཡིན་པ་དེ་ངོས་འཛིན་གསལ་པོ་རྟོགས་དགོས་ཡ་དེ་དཔེ་གལ་ཆེན་པོ་རེད་བསམ་འདུག་བཙན་བྱོལ་ནང་ ཨ་ནི་ཉེ་ལམ་ཕེབས་པའི་གི་བོད་མི་ཚོ་ལ་ཡང་ང་ཚོས་ཀྱི་དངོས་གནས་འབྲེལ་ལམ་ཚགས་ཚུད་པོ་ཞེ་པོ་ཞིག་བསྐྲུན་ཐུབ་པ་ཡིན་ན། རང་བཞིན་གྱིས་བོད་ནང་ལ་ཡོད་མཁན་གཞིས་བཞུགས་བོད་མི་མང་པོ་ཅིག་གི་ཨ་ནི་སེམས་ཀྱི་དགའ་ཚོར་དང་སེམས་ཀྱི་དགའ་ཚོར་བྱུང་ལ་ཡ་ཡིད་ཆེས་དང་དེ་སླེབས་ཀྱི་རེད་གསུངས་འདུག་གསུངས་ས་དེ་དོན་དག་གཅིག་རེད། གཉིས་པ་དེ་ག་རེ་ཞུས་པ་ཡིན་ན། བོད་ནང་ལ་ཡོད་པའི་བོད་མི་ཚོས་ཀྱི་ཨ་ནི་བསམ་ཚུལ་དང་དགོས་འདུན་ག་རེ་ཡིན་པ་འདི་བོད་མིའི་སྒྲིག་འཛུགས་ཀྱིས་ནམ་ཞག་རྒྱུན་ལྡན་ནས་ཐུགས་སྣང་གནང་ཐུབ་ཡ། དེ་ཙམ་དུ་མ་ཟད་པའི་གི་རིམ་པས་རིམ་པས་ངས་ག་རེ་བསམ་བཏང་དགོས་ཞུས་པ་ཡིན་ན། ང་རང་ཚོའི་བོད་མིའི་སྒྲིག་འཛུགས་ནང་ལོགས་ལ་ཡ་གཞིས་བཞུགས་བོད་མི་ཚོའི་གི་སྐུ་ཚབ་མཚོན་ཐུབ་པ་དེ་འདྲའི་སྒྲིག་འཛུགས་ནང་ལོགས་ལ་ཡ་ཕེབས་ཐུབ་པ་ཡིན་ན། ཨ་ནི་རང་བཞིན་གྱིས་བོད་མིའི་སྒྲིག་འཛུགས་རྡ་རམ་ས་ལ་དང་ཨ་ནི་བོད་ནང་ལ་ཡོད་པའི་ཆོལ་ཁ་གསུམ་ནང་ལ་ཡོད་པའི་གི་བོད་མི་ཚོའི་དབར་ལ་ཡང་འབྲེལ་ལམ་འདི་ཨ་ནི་ཅིག་དམ་ཟབ་ཡོང་ཐུབ་ཡ་དེ་ངས་ཅིག་བསམ་བློའི་ནང་ལོགས་ལ་ཡ་རྒྱུན་ལྡན་དུ་འཁོར་བསྡད་ཡ་ཅིག་ཡིན། སྤྱིར་བཏང་བོད་ནས་ཚུར་ཕེབས་ཡོང་མཁན་ཚོ་ལ་ཡ་འདས་པའི་བཀའ་ཤག་རིམ་པའི་ངོས་ནས་ས་ཁང་རེད། དེ་འདྲའི་གི་ད་མཐུན་རྐྱེན་མང་པོ་ཅིག་བསྐྲུན་བསྡད་པ་རེད། ད་ལྟ་ང་ཚོ་ཡོད་བཞིན་པའི་གི་ཅིག་མཐུན་རྐྱེན་དང་ཆེ་མཐོང་དེ་ཚོས་གི་ཡང་མ་འདང་པ་དེ་འདྲས་གལ་སྲིད་ཀྱི་ཡོད་ན། ཏན་ཏན་ཡོད་རེད་བསམ་གྱི་འདུག་ག་རེ་ཟེར་ན། འདས་པའི་ལོ་ད་20་30་གོང་ནས་ཆབ་སྲིད་ཀྱི་བཙོན་ཟུར་ཡིན་པ་དང་ཆབ་སྲིད་ཀྱི་འབྲེལ་ཆགས་ཡོད་པ་ཚོ་བོད་གཞུང་གི་ངོས་ནས་ཅིག་ད་གཟིགས་སྐྱོང་གནང་བྱས། ལྷག་པར་དུ་ཨོ་སི་ཀྲི་ལི་ཡ་ལ་ཡ་གནས་སྤོས་ཐུབ་པ་འདི་བྱུང་བསྡད་ཡོད་རེད། ད་ལྟ་བར་ད་བོད་མིའི་སྒྲིག་འཛུགས་ཐོག་ནས་གཟིགས་སྐྱོང་ག་ལ་གང་འཚམ་ཅིག་གནང་ཡོད་རེད། གནང་པ་དེ་ཚོ་མང་ཆེ་ཅིག་ད་དཀའ་ངལ་ག་རེ་ཞུས་པ་ཡིན་ན། ཨ་ནི་ལོ་དུས་ཚད་བཀག་ཅིག་བྱས་བྱས། དཔེར་ན་བྱས་ན་ད་ཕྲུ་གུ་ན་གཞོན་ཅིག་ཡིན་པ་ཡིན་ན། ཨ་ནི་འདི་སློབ་གྲྭ་ནང་བཏང་བྱས། སློབ་གྲྭ་ནང་བཏང་ཚར་བའི་རྗེས་ལ་ཡང་ཨ་ནི་ཡང་སུས་ཀྱིས་རོགས་པ་བྱེད་ཀྱི་རེད་ཟེར་ཡ་ཅིག་དེ་ག་ནང་བཞིན་ཡང་ཅིག་ལོ་ད་18་19་20་རང་ཞིག་སླེབས་བསྡད་པ་ཡིན་ན། ཨ་ནི་ལོ་གཅིག་གཉིས་ཅིག་སྲུང་སྐར་སློབ་གྲྭ་ལ་བཏང་བྱས། ཨ་ནི་སྦྱོང་བརྡར་ཞིག་གནང་། ཨ་ནི་དེའི་རྗེས་ལ་ག་རེ་ཆགས་བསྡད་ཀྱི་ཡོད་རེད་ཞུ་ཡ་ཅིག་ཨ་ནི་ཡང་ཁག་ཅིག་མི་ད་ཆུང་དུས་སྐབས་ནས་ཅིག་ནང་མི་ཡོད་བསྡད་པ། ཕྲུ་གུ་ཡོད་བསྡད་པ་དེ་ཚོ་ཨ་ནི་ད་སློབ་གྲྭ་ཁག་དང་དགོན་སྡེ་ཁག་འགྲོ་ཡ་མེད་པ་སོང་ཙང་། དེ་འདྲའི་གི་ཡང་ཅིག་ད་རྡ་རམ་ས་ལ་གི་ཉེ་འཁོར་གཡས་གཡོན་མང་པོ་ཞིག་ལ་ཡ་ད་ཚོང་ཙག་ཙིག་བརྒྱབ་བྱས་དཀའ་ངལ་འཕྲད་བསྡད་མཁན་མང་པོ་ཡོད་བསྡད་པ་སོང་ཙང་། དེ་ཚོའི་གི་གནས་སྟངས་ཅིག་མདོར་བསྡུས་ནས་ཞུས་པ་ཡིན་ན། བོད་ནས་ད་ཉེ་ལམ་ཕེབས་བསྡད་མཁན་གྱི་ཨ་ནི་གནས་སྟངས་དེ་ག་འདྲ་ཞིག་ཡོད་མེད་དེ་བསྐྱར་ཞིབ་ཚོགས་ཆུང་ཅིག་བཙུགས་བྱས། དེ་ཡང་ཨ་ནི་དོ་བདག་ད་ག་སོ་རང་ཉིད་ལ་ཡ་ཨ་ནི་སྐད་ཆ་དྲིས་བྱས། དགོས་མཁོ་ག་རེ་རེད། དཀའ་ངལ་ག་རེ་རེད། དེ་ཚོ་ག་འདྲས་སེལ་དགོས་ཀྱི་ཡོད་རེད། དེ་ཚོ་ཆ་ཚང་ཅིག་ཞིབ་འཇུག་རང་བྱས་བྱས། ཨ་ནི་གནས་སྟངས་སྙན་ཐོ་ཞིག་བཏོན་ཐུབ་པ་ཡིན་ན། དེ་ལ་དཔག་པའི་གི་ཨ་ནི་ཞིབ་ཚགས་པོའི་ཐོག་ནས་རོགས་རམ་བྱས་ནས་ཕན་ཐོགས་བྱུང་གི་རེད་བསམ་གྱི་ཡོད། ད་ལྟ་དོན་ཚན་གཅིག་འདི་ནང་ལོགས་ལ་འདི་འཁོད་བསྡད་ཀྱི་འདུག་ད་ལྟ་ཨ་རི་གཙོས་པའི་རྒྱལ་སྤྱིའི་རྒྱལ་ཁབ་ཁག་གི་ནང་ལོགས་ལ་ཡང་བོད་དོན་རྒྱབ་སྐྱོར་གྱི་ད་ལྟ་ཁྲིམས་འཆར་འདི་འདྲའི་གཏན་འབེབས་གནང་ཐུབ་པ་བྱེད་ཀྱི་ཡིན་ཞེས་བྱས་ནས་གསུངས་བཞག་ད་སྤྱིར་བཏང་ང་ཚོ་འདས་པའི་དུས་ཚོད་ལ་ཡང་ཅིག་ཕྱི་ཟླ་ཅིག་བལྟས་པ་ཡིན་ན། ཨ་རི་གཙོས་པའི་གི་རྒྱལ་སྤྱིའི་རྒྱལ་ཁབ་མང་པོ་ཅིག་གི་གྲོས་ཚོགས་ནང་ལོགས་ལ་བོད་དོན་རྒྱབ་སྐྱོར་གྱི་ཁྲིམས་འཆར་གཏན་འབེབས་གནང་ཐུབ་པ་བྱུང་ཡོད་རེད། ཡིན་པ་ཡིན་ནའི་ད་གནད་དོན་གཙོ་ཆེ་ཤོས་དེ་ཁྲིམས་འཆར་དེ་གའི་གཏན་འབེབས་གནང་བའི་རྗེས་ལ་ཡང་དོན་དངོས་ལག་བསྟར་གནང་ཐུབ་པའི་ལ་ཡང་ཤུགས་ག་རེ་ར་ཞིག་སྐྱོན་ཐུབ་ཀྱི་ཡོད་ན། ད་ལྟ་ཁྱེད་རང་གསུངས་པ་བདེན་པ་རང་། ད་ད་ལྟའི་གི་སྲིད་འཛིན་ཁྲམ་གྱི་འཛིན་སྐྱོང་གི་འོག་ལ་ཡ་བོད་དོན་འབྲེལ་མཐུད་པ་ཅིག་བསྐོ་བཞག་དེ་ད་ད་ལྟ་ཨ་རིའི་གི་འོས་མ་སླེབས་གོང་ནས་བདུན་ཕྲག་གཉིས་གོང་ནས་ཁ་སང་རང་བྱས་པ་རེད། སོང་ཙང་དངོས་གནས་བྱས་པ་ཡིན་ན་དེ་2002ཀྱི་ཁྲིམས་འཆར་ནང་ལ་གསལ་བསྡད་པའི་གི་ཨ་ནི་དོན་ཚན་ཅིག་རེད། དེ་ལས་ཧ་ལམ་ད་ལོ་བཞི་ཙམ་རིང་ལ་བསྐོ་མ་ཐུབ་པའི་གནས་ཚུལ་ཆགས་བསྡད་པ་རེད། སོང་ཙང་ད་འཛིན་སྐྱོང་སོ་སོ་སོའི་ངོས་ནས་ཨ་ནི་བོད་དོན་ཐོག་ལ་ཡ་གལ་གནད་ག་ག་སྤྲད་དང་མ་སྤྲད་ཐོག་ལ་འབྲེལ་བ་དེ་འདྲ་ཆགས་ཀྱི་ཡོད་རེད་བསམ་གྱི་འདུག་སོང་ཙང་ང་ཚོའི་གི་ངོས་ནས་ཨ་ནི་ཞུ་གཏུག་ག་སོ་རེད། མ་འདང་པ་དང་ཐབས་ཇུས་མ་འདང་པ་དེ་འདྲ་ངས་རེད་བསམ་བསམ་རེ་བྱེད་ཀྱི་མི་འདུག་ཡིན་ནའི་རྒྱལ་ཁབ་སོ་སོའི་གི་གལ་ཆེ་གལ་ཆུང་བརྩི་ཕྱོགས་ཐོག་ལ་ཡ་འབྲེལ་བ་ཆགས་བསྡད་ཡོད་རེད། འདི་ཞུས་པ་དང་ཆབས་ཅིག་ད་ངའི་གི་བསམ་བློའི་ནང་ལོགས་ལ་ཡ་ཨ་མི་རི་ཀ་གཙོས་པའི་གི་ཨ་ནི་ཅིག་རྒྱལ་ཁབ་མང་པོའི་གི་ཨ་ནི་གྲོས་ཚོགས་རེད། གཞུང་རེད། དེ་ཚོའི་ནང་ལོགས་ལ་ཡ་ང་ཚོ་དགོས་འདུན་གསལ་པོ་ཞེ་པོ་ཅིག་བཏོན་བྱས། དེའི་ནང་ལས་གནད་འགག་ཆེ་ཤོས་གཉིས་ངས་ང་ཚོ་ཞུ་གི་ཡོད། དང་པོ་དེ་ག་རེ་ཞུས་པ་ཡིན་ན། མང་གཙོའི་ལམ་ལུགས་ཀྱི་ཐོག་ནས་འོས་འདེམས་བྱས་བཞག་པའི་གི་མི་གི་ཆབ་སྲིད་འགོ་ཁྲིད་དེ་ཨ་ནི་ངོས་འཛིན་གནང་དགོས་ཡ་ཅིག་དེ་གྲོས་ཚོགས་མང་པོ་ནང་ལ་དེ་འདྲས་ཀྱི་གྲོས་ཆོད་བཞག་ཐུབ་པ་ཡིན་ན་འཐབ་རྩོད་ལ་ཡ་ཕན་ཐོགས་ཆེན་པོ་ཞེ་པོ་བྱུང་རེད་བསམ་གྱི་འདུག་ད་དེ་བྱེད་མ་ཐུབ་པ་ཁྱད་ཁྱད་མ་རེད། དེ་ངོས་འཛིན་ཐུབ་པ་དང་མཉམ་དུ་ཨ་ནི་དབུས་བོད་མིའི་སྒྲིག་འཛུགས་དེ་ལ་ཡ་ངོས་འཛིན་ཐུབ་ཐབས་ཐོག་ལ་འབད་བརྩོན་ཞིག་གནང་དགོས་རེད་བསམ་གྱི་འདུག་དེ་ངས་ད་དགོས་འདུན་དང་མ་སོང་གཙོ་བོ་དེ་ཆགས་ཀྱི་རེད། གཉིས་པ་དེ་གོང་ས་མཆོག་དང་གོང་ས་མཆོག་གི་སྒྲིག་འཛུགས་དེ་ཨ་མི་རི་ཀ་གི་ཨ་ནི་གྲོས་ཚོགས་ནང་ལོགས་ལ་ཡ་འདི་ག་སོ་གྲོས་ཆོད་བཞག་ཟིན་པ་ཅིག་རེད། སོང་ཙང་གོང་ས་མཆོག་གི་སྒྲིག་འཛུགས་དེ་ལ་ཡ་ཨ་ནི་ཅིག་རྒྱལ་ཁབ་མང་པོས་ཀྱི་ངོས་འཛིན་དང་རྒྱབ་སྐྱོར་གནང་པ་ཡིན་ན། ཨ་ནི་སྒྲིག་འཛུགས་དེ་རྒྱ་ནག་གཞུང་གི་ཐོག་ནས་ཆབ་སྲིད་ཀྱི་བེད་སྤྱོད་འོག་ལ་ཡ་མ་ཚུད་ཡ་ཅིག་དེ་ཐོག་ལ་ཡ་ཁྱད་པར་ཆེན་པོ་ཞིག་འཇུག་རེད་བསམ་འདུག་སོང་ཙང་དེ་འདྲའི་དགོས་འདུན་བཏོན་པའི་གི་ཐོག་ནས་ཨ་ནི་རྒྱལ་སྤྱིའི་གི་རྒྱབ་སྐྱོར་བོད་དོན་ཐོག་ལ་ཡ་འཚོལ་ཐུབ་ཡ་གི་ཐོག་ལ་འབད་བརྩོན་ཞུ་ཡ་ཞིག་རེད། སྤྱིར་བཏང་ད་ལྟ་བོད་མིའི་སྒྲིག་འཛུགས་ད་ལྟ་རྟེན་ས་གཙོ་བོ་དེ་རྒྱ་གར་ནང་ལོགས་ལ་ཡ་འདུག་གཞིས་ཆགས་བསྡད་ཡོད་རེད། ཕྱི་རྒྱལ་ཁག་ལ་མིན་པ་ད་རྒྱ་གར་ནང་ལོགས་ལ་མ་འོངས་པ་ལ་ཡང་ཅིག་རྒྱ་གར་གཞུང་རེད། ད་ག་ནང་བཞིན་རྒྱ་གར་དམངས་ལ་ཡ་ང་ཚོ་ཅིག་བོད་ཀྱི་གནད་དོན་ཐོག་ལ་ཡ་རྒྱབ་སྐྱོར་ཐོབ་ཡ་རེད། ད་ག་ནང་བཞིན་བོད་མིའི་སྒྲིག་འཛུགས་ལ་ཡ་ངོས་འཛིན་ཐོབ་ཡ་དེ་འདྲས་ཀྱི་ཐོག་ལ་མ་འོངས་འཆར་གཞི་ག་རེ་ཡོད་ན། ལགས་རེད། གང་ལྟར་ཤུགས་རྒྱབ་ཡ་དེ་ད་རྒྱལ་སྤྱིའི་ནང་ལ་ག་རེ་ཤུགས་རྒྱག་གི་ཡོད་པ་དེ་གཅིག་གྱུར་ཅིག་རྒྱ་གར་གཞུང་ལ་རྒྱབ་ཡ་རེད་བསམ་གྱི་འདུག་ངས་ནམ་ཞག་རྒྱུན་ལྡན་ནས་ཞུ་གི་ཡོད། རྒྱ་གར་གཞུང་གི་དབུ་ཁྲིད་རྣམ་པ་ཚོའི་དགོངས་པ་བཞེས་སྟངས་དེ་ལྷག་མེད་པ་ཡིན་ན་གཅིག་པ་ཐོག་ནས་ཨ་ནི་བོད་མིའི་གི་བདེ་དོན་ཐོག་ལ་དགོངས་པ་བཞེས་ཀྱི་ཡོད་རེད་བསམ་གྱི་ཡོད། ངས་འདི་བསམ་པ་གཞིར་བཟུང་གི་ཐོག་ནས་འདས་པའི་གི་དངོས་གནས་ཅིག་ལོ་10་20་གོང་གི་རྒྱ་གར་གཞུང་གི་ཨ་ནི་སྲིད་བྱུས་འཛིན་ཕྱོགས་ལ་དགོངས་པ་བཞེས་པ་ཡིན་ན་ཅིག་རིམ་པས་རིམ་པས་རིམ་པས་བོད་པ་ཚོ་ལ་ཡང་མ་འོངས་པ་དཀའ་ངལ་མ་འཕྲད་ཡག་གི་ཐོག་ལ་ཡང་དངོས་གནས་ཅིག་དགོངས་པ་རླབས་ཆེན་པོ་ཞེ་དྲག་བཞེས་བསྡད་ཀྱི་ཡོད་རེད། སོང་ཙང་ད་ད་ལྟའི་དུས་ཚོད་ལ་ཡང་ངས་གོང་དུ་ཞུས་པ་ནང་བཞིན་ཆབ་སྲིད་འགྱུར་འགྲོས་ཆེན་པོ་ཞེ་པོ་ཅིག་འགྲོ་ཚར་དུས་སྒང་ལ་ཡང་རྒྱ་གར་གཞུང་དང་རྒྱ་ནག་གཞུང་དབར་ལ་ཡང་འཁོན་འཛིན་གྱི་ད་གནས་སྟངས་མང་པོ་ཞིག་ཆགས་བསྡད་ཀྱི་ཡོད་རེད། སོང་ཙང་རྒྱ་གར་གཞུང་གི་ཐོག་ནས་ཅིག་བོད་པའི་གི་ཁེ་ཕན་འདི་ལ་ཡང་སྲུང་སྐྱོབ་དེ་ཏན་ཏན་100%་བྱེད་ཀྱི་རེད་ལ། ཨ་ནི་ང་ཚོའི་ངོས་ནས་མེད་ན་མུ་མཐུད་བྱས་རྒྱ་གར་གཞུང་ལ་ཡང་འབོད་སྐུལ་ཞུ་དགོས་ཡ་དང་རྒྱ་གར་གཞུང་ལ་འབྲེལ་ལམ་ཡག་པོ་བཞག་དགོས་ཡ་དེ་ད་ག་སོ་རེད། གལ་ཆེན་པོ་ཞིག་རེད་བསམ་གྱི་ཡོད། བློ་བཟང་སྙན་གྲགས་ལགས་ཀྱིས་ད་ལྟ་སྲིད་བྱུས་ཀྱི་བསྒྲགས་གཏམ་འདི་ནང་ལོགས་ལ་འདི་གཅིག་འཁོད་གནང་འདུག་ད་ལྟ་ད་ང་ཚོ་ཁྱོན་བསྡོམས་པའི་གི་བོད་དོན་རྒྱབ་སྐྱོར་ཚོགས་པ་ཕལ་ཆེར་250་ལྷག་ཙམ་ཡོད་པ་འདི་གས་ཀྱི་ལས་དོན་གནང་ཕྱོགས་ལ་ཡང་བསྐྱར་ཞིབ་ཅིག་གནང་གི་ཡིན་ཟེར་བྱས་ནས་གསུངས་ཤག་འདི་བསྐྱར་ཞིབ་གནང་དགོས་ཡ་གི་གནད་འགག་འདི་ག་བ་ལ་གཟིགས་པ་རེད། འདི་རྒྱུ་མཚན་ག་རེ་ཞུས་པ་ཡིན་ན། དེ་སྔ་བོད་དོན་རྒྱབ་སྐྱོར་ཚོགས་པ་བཙུགས་བཞག་པ་མང་ཆེ་གཅིག་ང་ཚོ་བཙན་བྱོལ་གྱི་བོད་མི་ཨ་ནི་ནུབ་ཕྱོགས་རྒྱལ་ཁབ་ཁག་ལ་ཡང་མ་སླེབས་པའི་དུས་སྐབས་ཅིག་ཆགས་བསྡད་ཀྱི་ཡོད་རེད། སོང་ཙང་ད་དེ་འདྲའི་གི་གནས་སྟངས་ཅིག་གི་ཐོག་ནས་བོད་དོན་རྒྱབ་སྐྱོར་ཚོགས་པའི་གི་ལས་འགན་དང་ནུས་པ་དེ་ག་འདྲ་ཆགས་བསྡད་ཤག་དེ་ལ་ཡང་ཨ་ནི་ཅིག་ག་སོ་རང་ཚོ་དེ་འདྲའི་ཡོང་གི་འདུག་པ། སྐབས་རེ་ཅིག་ང་རང་ཚོ་དེ་གསུམ་བཅུའི་དུས་དྲན་སྲུང་བརྩི་ཞུ་བའི་སྐབས་ལ་ནིའུ་ཡོག་ལྟ་བུ་ཕྱིན་པ་ཡིན་ན་དེའི་ནང་ལ་ཡང་གོ་སྒྲིག་ཞུ་མཁན་ཧ་ལམ་ཆ་ཚང་འདྲ་བོ་ཅིག་ང་ཚོ་བོད་རིགས་སྤྱི་མཐུན་ཚོགས་པ་གཙོས་པའི་གི་ཨ་ནི་བོད་པའི་གཞུང་འབྲེལ་མ་ཡིན་པ་ཆེ་ཁག་གཙོས་ཀྱི་མ་གཏོགས་དེའི་ནང་ལ་ཡང་ཅིག་བོད་དོན་རྒྱབ་སྐྱོར་ཚོགས་པ་ཕྱི་རྒྱལ་མི་གི་མཉམ་རུབ་ཀྱི་ཐོག་ནས་གོ་སྒྲིག་གནང་བསྡད་པ་དེ་འདྲ་ངས་ཞེ་དྲག་མཇལ་གྱི་མི་འདུག་ད་དེ་དེ་བཞིན་གྱི་གནས་སྟངས་མང་པོ་གཅིག་པ་རེད་བསམ་གྱི་ཡོད། སོང་ཙང་དེ་ཚོ་བསྐྱར་དུ་སླར་གསོ་ཐུབ་ཡག་གི་ཆེད་དུ་ག་རེ་གནང་དགོས་ཞུས་པ་ཡིན་ན། བོད་པའི་གི་སྤྱི་མཐུན་ཚོགས་པ་གཙོས་པའི་གི་གཞུང་འབྲེལ་མ་ཡིན་པ་ཚོགས་པ་ཚོས་གི་ཨ་ནི་བོད་དོན་རྒྱབ་སྐྱོར་ཚོགས་པ་མཉམ་དུ་འབྲེལ་ལམ་དེ་བསྐྱར་དུ་མཐུད་ཐུབ་པ་ཞིག་དང་ཕྱག་ལས་མཉམ་དུ་གནང་ཐུབ་པ་ཞིག་དང་དེ་ཚོའི་གི་ནུས་པ་སྤེལ་ཐུབ་པ་ཞིག་དེ་འདྲའི་གི་ཐོག་ནས་ང་ཚོ་དགོངས་པ་བཞེས་པ་དེ་གལ་ཆེན་པོ་རེད་བསམ་གྱི་ཡོད། ད་ང་ཚོ་འཐབ་རྩོད་ཀྱི་བརྒྱུད་རིམ་ནང་ལོགས་ལ་ཡ་ཕྱིའི་རྒྱལ་ཁབ་ཁག་རེད། ད་ག་ནང་བཞིན་བོད་དོན་རྒྱབ་སྐྱོར་ཚོགས་པ་དེ་ཚོའི་གི་རྒྱབ་སྐྱོར་དེ་ཚོ་གནད་འགག་ཆེན་པོ་རེད། ད་ཡིན་པ་ཡིན་ནའི་འཐབ་རྩོད་ཀྱི་བརྒྱུད་རིམ་ནང་ལོགས་ལ་ཡ་ད་གཙོ་ཆེ་ཤོས་དེ་འཐབ་རྩོད་བྱེད་མཁན་གྱི་དམངས་མི་སེར་འདི་གས་གཅིག་སྒྲིལ་དགོས་ཡ་དེ་དཔེ་གལ་ཆེན་པོ་ཅིག་ཆགས་བསྡད་ཀྱི་ཡོད་པ་ད་ཡོངས་གྲགས་ལ་ཡ་འདུག་ངོས་འཛིན་གནང་གི་ཡོད་རེད་བ། བློ་བཟང་སྙན་གྲགས་ལགས་ཀྱིས་ད་ད་ལྟའི་ང་ཚོའི་བོད་པའི་གི་སྤྱི་ཚོགས་ཀྱི་གཅིག་སྒྲིལ་གནས་བབ་འདིའི་ཐོག་ལ་ཡ་སྐྱོན་ཆ་འདྲ་བོ་ཅིག་དང་ཡང་མིན་ན་ད་ལྟའི་གི་གནས་བབ་འདི་ལ་ཡ་ག་འདྲ་འདྲ་ཅིག་གཟིགས་ཀྱི་ཡོད་ན། ལགས་རེད། ད་དེ་ང་ཙམ་ཅིག་མ་རེད། ཧ་ལམ་ཅིག་ད་བཙན་བྱོལ་ནང་ལ་ཡོད་པའི་བོད་མི་ཡོངས་རྫོགས་ཀྱི་དགོངས་པ་བཞེས་སྟངས་གཅིག་པ་བསམ་གྱི་འདུག་ད་ལྟའི་ང་ཚོའི་སྤྱི་ཚོགས་ནང་ལོགས་ལ་ཡ་ཆིག་སྒྲིལ་མེད་པའི་རྐྱེན་གྱིས་བོད་མིའི་འཐབ་རྩོད་ཀྱི་ནུས་པ་ཧ་ལས་པའི་ཉམས་རྒུད་ད་བཏང་ཡོད་རེད་ཞུ་ན་འགྲིག་མི་འདུག་གང་ལྟར་ད་འགྲོ་ཡ་ལ་ཉེན་ཁ་ཡོད་བསྡད་པ་ཅིག་འདི་ང་ཚོ་ཚང་མའི་སེམས་ནང་སེམས་ཚོར་གཅིག་པ་རེད་བསམ་གྱི་འདུག་དེ་ཙམ་དུ་མ་ཟད་བོད་ནང་ཡོད་པའི་གཞིས་བཞུགས་བོད་མི་ཚོ་ཡིན་པ་ཡིན་ནའི་དངོས་གནས་ག་ལ་གང་འཚམ་ཅིག་ཐུགས་ཕམ་བྱུང་བསྡད་ཡོད། ད་འདི་བྱུང་ཡོད་པ་འདི་ངས་ག་འདྲས་ཚོར་ཐུབ་འདུག་ཞུས་པ་ཡིན་ན། བོད་ནང་ནས་ཨ་ནི་གཞས་པ་གཞས་མ་ཚོས་ཀྱི་གསུང་བཤད་ཀྱི་ཚིག་དེ་ཚོ་ལ་གསན་པ་ཡིན་ན། ག་དུས་ཡིན་པ་ཡིན་ནའི་ང་ཚོ་ཆོལ་གསུམ་བོད་རིགས་གཅིག་པ་ཨ་ནི་གཅིག་འཆམ་མཐུན་དང་གཅིག་སྒྲིལ་དགོས་ཡོད་པའི་གི་ཨིན་ཇི་ནང་ལ་མེ་སེ་ཇི་ཟེར་གྱི་འདུག་བ། བཙན་བྱོལ་ནང་ལ་ཡོད་བོད་མི་ཚོ་ལ་ཡ་དེ་མང་པོ་ཞེ་དྲག་སྤྲད་བསྡད་ཡོད་རེད། སོང་ཙང་དེ་ཚོ་ང་ཚོ་དངོས་གནས་གཅིག་སེམས་ནང་ལ་ཡ་ཚོར་དགོས་ཡ་གཅིག་སྤྱིར་བཏང་ད་ལྟ་ང་ཚོའི་གཅིག་སྒྲིལ་གྱི་ཐོག་ལ་ཡ་ད་ལྟ་དཀའ་ངལ་ཡོད་པ་དེ་བློ་བཟང་སྙན་གྲགས་ལགས་ཀྱིས་ངོས་འཛིན་གནང་གི་ཡོད་རེད། དཀའ་ངལ་འདི་ག་རེ་བྱས་ནས་བྱུང་གི་ཡོད་རེད་བསམ་པ་ཞིག་དགོངས་ཀྱི་ཡོད་ན། ང་ཚོའི་དམངས་གཙོའི་སྤྱི་ཚོགས་ནང་ལོགས་ལ་ཡང་དམངས་གཙོའི་ཁེ་དབང་ལོངས་སུ་སྤྱོད་པའི་སྐབས་ལ་ཡང་སོ་སོའི་གི་རང་དབང་དང་ཐོབ་ཐང་གཅིག་པོ་ཞིག་ལ་བསམ་བློ་མ་བཏང་པ་བྱས། མི་གཞན་པའི་གི་རང་དབང་དང་ཐོབ་ཐང་ལ་གུས་ཞབས་བྱེད་ཐུབ་པ་ཡིན་ན་ད་འདི་དམངས་གཙོ་མཚན་ཉིད་ལྡན་པ་ཞིག་རེད། མི་གཞན་པའི་གི་བསམ་ཚུལ་ལ་ཡང་སོ་སོའི་བསམ་ཚུལ་མཐུན་གྱི་མེད་པ་ཡིན་ན་དེ་ལ་ཡང་གུས་ཞབས་བྱེད་བྱས་དེ་ལ་ཡང་བསྔགས་བརྗོད་བྱེད་ཐུབ་པ་ཡིན་ན་ཨ་ནི་གཞི་ནས་ང་ཚོ་དམངས་གཙོ་དེ་དངོས་གནས་ཅིག་ཚད་ལྡན་པ་ཆགས་ཀྱི་རེད་བསམ་གྱི་འདུག་གཞི་ནས་ང་ཚོ་སྤྱི་ཚོགས་ནང་ལོགས་ལ་འཆམ་མཐུན་ཡོང་ཡ་ཆགས་ཀྱི་རེད་བསམ་གྱི་འདུག་ད་འཆམ་མཐུན་མེད་པ་ཡིན་ན། ཆིག་སྒྲིལ་མེད་པ་ཡིན་ན་བོད་མིའི་འཐབ་རྩོད་ཀྱི་ནུས་པ་ཧ་ལས་པའི་ཉམས་རྒུད་འགྲོ་གི་རེད། ད་འདི་ཐེ་ཚོམ་ཡོད་མ་རེད། ཆིག་སྒྲིལ་འདི་འཐབ་རྩོད་ཀྱི་ད་རྩ་བ་ར་ཅིག་རེད། འདས་པའི་ལོ་བཞི་ལྔ་ནང་ཕར་རྒྱབ་ལོགས་བྱས་ནས་བསམ་བློ་ཞིག་བཏང་ན་ད་དངོས་གནས་བོད་སྤྱི་པའི་རྩ་དོན་ཕན་པའི་ལས་ཀ་ག་རེ་བྱས་ཤག་དུས་ཚོད་མང་པོ་ཞིག་ང་ཚོ་བཏང་ཡོད་རེད། བཏང་པ་འདི་ཕན་ཐོགས་ག་རེ་བྱུང་ཤག་ཆིག་སྒྲིལ་ལ་ཕན་ཐོགས་ཐུབ་པས། རྩ་དོན་ལ་ཕན་ཐོགས་ཐུབ་པས། ཡང་མིན་ན་ཆིག་སྒྲིལ་གནོད་སྐྱོན་ལ་ཕན་ག་སོགས་རེད་ཅིག་སོ་སོའི་གི་ཞབས་འདེགས་ཞུས་ཤག་ད་དེ་འདྲའི་ཐོག་ལ་ང་ཚོ་དགོངས་པ་བཞེས་དགོས་པ་ཞིག་རེད་བསམ་འདུག་སོང་ཙང་མི་རེ་ངོ་རེ་ནས་བསམ་བློ་ལ་འགྱུར་བ་ཞིག་བཏང་ཐུབ་པ་ཡིན་ན་ཨ་ནི་ཆིག་སྒྲིལ་རང་བཞིན་གྱིས་འགྲུབ་ཐུབ་ཡ་ཆགས་ཀྱི་རེད་བསམ་ས་རེད། ང་དེ་ལ་ཡང་ཡིད་ཆེས་ཡོད། ཨ་ནི་དེ་ཡིད་ཆེས་ཡོད་པ་གཞིར་བཟུང་གི་ཐོག་ནས་རྗེས་མ་དངོས་གནས་སྲིད་སྐྱོང་ཆགས་པ་ཡིན་པ་ཡིན་ནའི་བསམ་བློ་བཏང་སྟངས་དེ་ག་རང་འཁྱེར་བྱས། ཨ་ནི་མང་ཚོགས་ཀྱི་བསམ་བློ་བཏང་སྟངས་ལ་འགྱུར་བ་ཐེབས་ཐུབ་ཡ་ཅིག་མང་ཚོགས་ལ་ཡང་དམངས་གཙོ་ཟེར་དུས་ག་འདྲ་ཅིག་ཡིན་པ་དེ་ནི་གོ་དོན་ རྟོགས་ཐུབ་ཡ་དེ་འདྲའི་ཐོག་ལ་ཡ་འབད་བརྩོན་ཞུ་གི་ཡིན། འདི་གཞུག་གུ་དེ་ལ་ད་ལྟ་བོད་མིའི་སྤྱི་ཚོགས་བདེ་དོན་དང་འབྲེལ་བ་ཡོད་པའི་གི་སྲིད་བྱུས་ཁག་གི་ཐོག་ལ་ཡང་ང་བཀའ་འདྲི་ཁག་ཅིག་ཞུ་གི་ཡིན། འདིའི་ནང་ལོགས་ལ་ད་ལྟ་ཤེས་ཡོན་རེད། འཕྲོད་བསྟེན། ད་ག་ནང་བཞིན་ནང་སྲིད་དང་འཚོ་རྟེན་བྱས་བྱས་ནས་བརྗོད་གཞི་ཆེ་ཁག་བརྒྱད་ལྷག་ཅིག་ཏུ་གསལ་བསྡད་ཀྱི་འདུག་འདིའི་ནང་ལོགས་ལ་ད་ལྟ་ཐོག་མ་དེ་ལ་ཤེས་ཡོན་གྱི་ཐོག་དེ་ལ་ཡང་འདི་ཅིག་གསུངས་གནང་ཤག་ད་ལྟ་ང་ཚོ་བོད་མིའི་ཤེས་ཡོན་སྲིད་བྱུས་ནང་ལོགས་ལ་གསལ་བའི་གི་སྲིད་བྱུས་ཁག་ཚད་དང་ལྡན་པ་ལག་བསྟར་ཡོང་ཐབས་གནང་གི་ཡིན་གསུངས་ཤག་འདིའི་ཤེས་ཡོན་སྲིད་བྱུས་འདི་དེ་སྔ་2004ལོ་ལ་གཏན་འབེབས་གནང་བའི་གི་གཞི་རིམ་བོད་མིའི་ཤེས་ཡོན་སྲིད་བྱུས་འདི་ལ་གོ་དགོས་རེད། ལགས་རེད། དེ་ག་རང་རེད། ལགས་ལགས། བློ་བཟང་སྙན་གྲགས་ལགས་ཡིན་པ་ཡིན་ན་ད་ལྟ་བཙན་བྱོལ་བོད་མིའི་གཞི་རིམ་ཤེས་ཡོན་སྲིད་བྱུས་གཏན་འབེབས་གནང་པའི་སྐབས་ལ། བཀའ་བློན་ཁྲི་ཟུར་སློབ་དཔོན་ཟམ་གདོང་རིན་པོ་ཆེ་མཆོག་གིས་སྣེ་ཁྲིད་པའི་བཀའ་ཤག་ནང་ལོགས་ལ་བཀའ་བློན་གྱི་ཐུགས་འགན་བཞེས་ཡོད་ཙང་སྲིད་བྱུས་གཏན་འབེབས་ཀྱི་བརྒྱུད་རིམ་ཆ་ཚང་བ་འདྲ་བོ་ཅིག་མཁྱེན་བསྡད་ཀྱི་ཡོད་རེད། ད་ལྟ་ཤེས་ཡོན་སྲིད་བྱུས་འདི་ད་ལྟ་ལག་བསྟར་བྱས་བྱས་ནས་གཏན་འབེབས་གནང་བྱས་ད་ལྟ་ལོ་15ལྷག་ཅིག་འགྲོ་བསྡད་ཀྱི་འདུག་ཨ་ནི་ད་ལྟ་དུ་ཕྱི་བལྟས་ཅིག་གཟིགས་པ་ཡིན་ན། ཤེས་ཡོན་སྲིད་བྱུས་འདི་ཚད་དང་ལྡན་པ་ལག་བསྟར་ཐུབ་མེད་པ་ཅིག་ལ་ངོས་འཛིན་གནང་གི་ཡོད་ན། ཤེས་ཡོན་སྲིད་བྱུས་འདི་2004ལོ་ནས་བཟུང་བྱས་ད་ལྟ་བར་དུ་ལག་བསྟར་གནང་བཞིན་པ་ཆགས་བསྡད་ཡོད་རེད། ལག་བསྟར་དེ་གི་ཐོག་ནས་ཏན་ཏན་ཅིག་ད་ང་རང་ཚོ་ཤེས་རིག་ལྷན་ཁང་གི་ཐོག་ནས་བསྐྱར་ཞིབ་གནང་ཡོད་དམ་མེད་ངས་ཤེས་ཀྱི་མི་འདུག་ད་ནམ་རྒྱུན་ཡིན་ན་ཁོ་བསྐྱར་ཞིབ་ཞིག་གནང་བྱས་ལོ་10རེའི་མཚམས་ལ་ལོ་5རེའི་མཚམས་བསྐྱར་ཞིབ་ཞིག་གནང་བྱས་གནས་སྟངས་ག་རེ་ཡིན་མིན་ཐོག་ལ་ཡ་སྙན་ཐོ་ཞིག་བཏོན་དགོས་ཡ་དེ་ཆགས་ཀྱི་ཡོད་རེད་བ། ད་ཡིན་ནའི་དེ་གང་ཡིན་མིན་ལ་མ་ལྟོས་པའི་གི་ངའི་གི་སྲིད་བྱུས་བསྒྲགས་གཏམ་འདི་བཏོན་པའི་སྐབས་ལ་ཡ་རྒྱ་གར་ནང་གི་གཞི་རིམ་གྱི་ཤེས་ཡོན་གྱི་སྲིད་བྱུས་ལ་ཡ་འགྱུར་བ་ཆེན་པོ་ཞིག་ཐེབས་བསྡད་ཡོད་རེད། ཤེས་ཡོན་གྱི་སྲིད་བྱུས་གསར་པ་དེ་ཡང་ནུབ་ཕྱོགས་རྒྱལ་ཁབ་ཀྱི་ཤེས་ཡོན་གྱི་སྲིད་བྱུས་དང་སྒྲོམ་གཞི་དང་མཐུན་པ་ཞིག་ཐོག་ནས་ད་གཏན་འབེབས་གནང་ཡོད་རེད། ད་འདི་རྒྱ་གར་གཞུང་གི་ཤེས་ཡོན་གྱི་སྲིད་བྱུས་གཏན་འབེབས་གནང་པ་དེ་རང་བཞིན་གྱིས་ང་རང་ཚོ་བཙན་བྱོལ་ནང་ཡོད་པའི་བོད་མིའི་སློབ་གྲྭ་ཁག་ནང་ལ་ཡང་ཁོ་ལག་བསྟར་བྱེད་དགོས་ཡ་གི་ང་ཚོ་འགན་ཅིག་ཆགས་ཀྱི་རེད་གསུངས་ཀྱི་འདུག་སོང་ཙང་བོད་གཞུང་གི་གཞི་རིམ་གྱི་སྲིད་བྱུས་འདི་དང་ཨ་ནི་རྒྱ་གར་གཞུང་གི་ཤེས་ཡོན་གྱི་སྲིད་བྱུས་གསར་པ་དེ་ཟུང་འབྲེལ་གྱི་ཐོག་ནས་ད་ཤེས་ཡོན་ཡར་རྒྱས་ག་རེ་གཏང་དགོས་འདུག་ཟེར་ཡ་དེ་གནད་འགག་ཆེན་པོ་ཞེ་པོ་ཅིག་རེད་གསུངས་འདུག་ད་འདི་ཞུས་པ་དང་མཉམ་དུ་དེ་གི་ཐོག་ལ་ཡ་ད་ང་རང་གི་ཅིག་བསམ་བློའི་ནང་ལོགས་ལ་ཡ་བསྒྲུབ་བྱའི་དམིགས་ཡུལ་གསར་པ་གཉིས་ཅིག་ད་འདི་དང་པོ་དེ་ག་རེ་ཞུས་པ་ཡིན་ན་སློབ་ཕྲུག་ཚོས་ཀྱི་སོ་སོའི་གི་ནུས་པ་དང་འཇོན་ཐང་དེ་ལ་ཡ་གདེང་ཚོད་སླེབས་ཐུབ་ཡ་ཅིག་སོང་། ད་འདི་ག་འདྲས་བྱེད་ཀྱི་རེད་ཞུས་པ་ཡིན་ན་ཨ་ནི་རྨང་གཞི་གི་གང་ལྟར་ལོ་དུས་དེ་ནང་ལོགས་ལ་ཡ་ཤེས་ཡོན་གྱི་ཐོག་ལ་ཡ་ཧ་ལས་པའི་ད་བརྩི་དགོས་ཡ་ཅིག་ཆགས་བསྡད་རེད་གསུངས་འདུག་ད་འདི་ཞུས་པའི་སྐབས་ལ་ཡ་ཨིན་ཇི་ཚིག་ནང་ད་ལྟ་early child education ཟེར་ཡ་ཅིག་ཡོད་རེད། སོང་ཙང་ཕྲུ་གུ་བྱིས་པའི་སྐབས་ནས་ཨ་ནི་ཕྲུ་གུ་ལ་ཡ་ཤེས་ཡོན་སྤྲད་ཡ་ཐོག་ལ་ཡ་ང་ཚོ་ད་ཤུགས་ཆེན་པོ་ཞིག་རྒྱག་དགོས་ཡ་ཅིག་འདི་ཕྲུ་གུ་ཙམ་མ་ཡིན་པའི་གི་ཕ་མ་ཚོ་ལ་ཡ་སྦྱོང་བརྡར་སྤྲད་ཡ་དང་སློབ་གསོ་སྤྲད་ཡ་དང་མཐུན་རྐྱེན་སྦྱར་ཡ་ལ་སོགས་པ་ད་དེའི་གི་ལས་འཆར་འདི་ཤུགས་ཆེན་པོ་ཅིག་བརྩམས་ཐུབ་པ་ཡིན་ན་ཏན་ཏན་ང་ཚོས་ཅིག་ཆུང་དུས་སྒང་ནས་ཨ་ནི་རྨང་གཞི་བརྟན་པོ་ཞིག་བཟོ་ཐུབ་པ་ཞིག་དང་དེའི་གི་ཐོག་ནས་ཨ་ནི་ཕྲུ་གུ་ཚོའི་གི་ད་རིག་རྩལ་གྱི་ཐོག་ལ་ཡིན་པ་ཡིན་ནའི་གོང་འཕེལ་འགྲོ་ཐུབ་ཡ། ཕྲུ་གུ་ཚོ་ལ་ཡ་ཅིག་གདེང་ཚོད་ཆེན་པོ་ཞིག་སླེབས་ཐུབ་ཡ། དེ་འདྲའི་གི་ཐོག་ལ་ང་ཚོ་ལས་འཆར་ཞིག་སྤེལ་ཡ་གི་ཐོག་ལ་ངས་ད་གཙོ་བོ་ཅིག་འདི་ཤུགས་རྒྱག་དགོས་བསམ་ས་རེད་ཞེས་བསྟན་འདུག་དེ་ཙམ་དུ་མ་ཟད་པའི་མཐུན་རྐྱེན་ཆ་ཚང་ཅིག་སྦྱར་ཐུབ་པ་བྱེད་དགོས་རེད་བསམ་གྱི་ཡོད་རེད། དེ་ཡང་ཅིག་ད་དེང་དུས་ཀྱི་འཕྲུལ་ཆས་རེད། ཅིག་ཡོངས་རྫོགས་མཁོ་སྤྲོད་བྱས་རྗེས་སློབ་གྲྭ་ཁག་ཚང་མ་ནང་ལ་ཡ་འདང་ངེས་བཞིན་པ་ཞིག་སྤྲད་ཐུབ་པ་ཡིན་ན། དེའི་གི་ཐོག་ནས་ཕྲུ་གུའི་གི་རིག་རྩལ་ཐོག་ལ་ཧ་ལས་པའི་ད་ཅིག་གང་འདྲ་ཆེན་པོ་སྤེལ་ཐུབ་ཡ་ཅིག་དེའི་གི་ཐོག་ལ་ཡ་ད་རིགས་གཅིག་རྐང་འཛིན་བོད་ཀྱི་ཐེབས་རྩ་ལྟ་བུ་བྱས་པ་ཡིན་ན་རིགས་གཅིག་རྐང་འཛིན་རང་གི་ཆེད་དུ་ལོ་རེ་རེ་ལ་ང་ཚོ་དངོས་གནས་ཅིག་ཤེས་རིག་ལྷན་ཁང་ལ་ཡ་སྐབས་རེ་ཌོ་ལར་ཁྲི་དྲུག་བདུན་ཕུལ་བྱས་ཨ་ནི་རིགས་གཅིག་རྐང་འཛིན་གྱི་སློབ་ཡོན་གྱི་ཐོག་ལ་ཡ་ང་ཚོ་འདུག་རྒྱབ་སྐྱོར་ཞུས་དང་ཞུ་བཞིན་པ་ཆགས་བསྡད་ཡོད་ཞུ་ཡ་ཡིན། ད་སྤྱི་ཡོངས་ནས་ད་ལྟ་སློབ་གྲྭའི་གི་གྲངས་ཀ་འདིའི་ཐོག་ལ་ཡ་ད་ང་ཚོ་དགོངས་ཚུལ་མང་པོ་ཅིག་ཕེབས་བསྡད་ཀྱི་ཡོད་རེད། ཉེ་བའི་ཆར་ལ་ཡ་སྲིད་སྐྱོང་གི་འོས་མི་ཁག་ཅིག་ལ་ཡ་བཀའ་འདྲི་ཞུས་པའི་སྐབས་སུ། མ་འོངས་པ་ལ་སྲིད་སྐྱོང་ལ་འཁོད་པ་ཡིན་ན། ད་སློབ་གྲྭ་60རེ་གྲངས་ལྷག་ཙམ་ཡོད་པ་འདི་གའི་ཟླ་སྒྲིལ་ཅིག་བཏང་བྱས་སློབ་གྲྭ་ཚད་ལྡན་15ནས་20བར་ལ་ཡ་འདུག་གཏན་འབེབས་གནང་གི་ཡིན་ཟེར་བྱས་ནས་གསུང་མཁན་འདི་འདྲས་བྱུང་སོང་། བློ་བཟང་སྙན་གྲགས་ལགས་མ་འོངས་སྲིད་སྐྱོང་ལ་འཁོད་པ་ཡིན་ན་སློབ་གྲྭའི་གི་གནས་བབ་འདིའི་ཐོག་ལ་ཡ་དམིགས་བསལ་གྱི་འཆར་གཞི་ར་ཅིག་ག་རེ་ཡོད་ན། ལགས་རེད། ངས་འདིའི་ཐོག་ལ་ཡ་ཕྲན་བུ་ཅིག་དོ་སྣང་བྱས་པ་ཡིན། ད་ལྟ་སློབ་གྲྭ་61དེ་ཨ་ནི་ད་འཛིན་སྐྱོང་གནང་མཁན་སྡེ་ཚན་ཁག་ལྔ་ཆགས་བསྡད་ཡོད་རེད། ད་དེ་ཙམ་དུ་མ་ཟད་པའི་གི་སློབ་གྲྭའི་གི་དེ་སྔ་དང་ད་ལྟའི་གནས་སྟངས་རྩིས་བྱས་པ་ཡིན་ན་སློབ་ཕྲུག་གསར་འཇུག་བྱེད་མཁན་གྱི་གྲངས་འབོར་དེ་ཧ་ལས་པའི་ཅིག་ཉུང་འགྲོ་བསྡད་པ་ཅིག་ད་ང་རང་ཨ་ནི་སྔོན་མ་སློབ་གྲྭ་འགྲོ་སའི་གི་ད་ད་ལྟ་ཧ་བོ་ལ་ཡ་སློབ་གྲྭ་ཡོད་པ་དེའི་ནང་ལོགས་ལ་ཡ་ཧ་ལམ་བོད་པའི་ཕྲུ་གུ་20་རང་ཞིག་མ་གཏོགས་མེད་བསྡད་པ། ཨ་ནི་ཡུལ་མིའི་ཕྲུ་གུ་200 300ལྷག་ཙམ་ཡོད་བསྡད་པ་དེ་འདྲའི་གནས་སྟངས་ཆགས་བསྡད་ཀྱི་ཡོད་རེད། དེ་དེ་བཞིན་གྱི་ཌལ་ཧོ་སི་ལ་ཡིན་པ་ཡིན་ནའི་གནས་སྟངས་དེ་འདྲ་ཅིག་བཤད། ད་སློབ་གྲྭ་ཁག་ཁ་ཤས་ཤིག་ལ་ནི་སློབ་ཕྲུག་མེད་པའི་གི་ཨ་ནི་དཀའ་ངལ་གྱི་ཐོག་གནས་བསྡད་ཀྱི་སོང་ཙང་དེ་ཚོའི་ཐོག་ལ་ཡང་ཏན་ཏན་ཞིབ་ཚགས་པོའི་ཐོག་ནས་བསྐྱར་ཞིབ་གནང་དགོས་སྐད་དཔེ་གལ་ཆེན་པོ་རེད་བསམ་གྱི་འདུག་ད་སློབ་གྲྭ་ཟླ་སྒྲིལ་བྱེད་ཟེར་ཡ་དེ་ག་སོང་ལས་སླ་པོ་ཞིག་ཡོད་རེད་དེ་ལས། ཡིན་ནའི་དེ་དང་མཉམ་དུ་ང་ཚོ་དགོངས་པ་ག་རེ་བཞེས་དགོས་ཞུས་པ་ཡིན་ན་སློབ་གྲྭ་རང་གི་མཐུན་རྐྱེན་ཆ་ཚང་ཞིག་ག་རེ་ཆགས་ཀྱི་རེད་ཞུ་ཡ་ཅིག་སོང་ཙང་དེ་ཚོའི་ཐོག་ནས་ད་བསྐྱར་ཞིབ་ནན་པོ་ཅིག་གནང་བྱས་ཨ་ནི་ ཐག་གཅོད་བྱེད་དགོས་ཞིག་མ་གཏོགས། ད་ལྟ་རང་ངས་ཨ་ནི་སློབ་གྲྭ་61ཡོད་པ་དེ་སློབ་གྲྭ་20ལ་བཏང་གི་ཟེར་ཡ་དང་དེ་འདྲས་ཀྱི་གྲངས་འབོར་དེ་གཏན་འབེབས་རྩ་བ་ནས་ཞུ་ཐུབ་མ་རེད་གསུངས་འདུག་འདི་ག་དུས་ཡིན་པ་ཡིན་ནའི་སློབ་གྲྭ་བྱེ་བྲག་པ་དེའི་གི་ཨ་ནི་གནས་སྟངས་དེ་རྟོགས་བྱས་དེ་ཨ་ནི་ཟླ་སྒྲིལ་བཏང་ན་ཡག་ས་རེད་པས། གལ་སྲིད་མུ་མཐུད་པ་ཡིན་ན་མུ་མཐུད་ནས་ཚགས་ཚུད་པོ་ག་འདྲས་བཏང་དགོས་འདུག་དེ་འདྲའི་ཐོག་ལ་ཡང་ཏན་ཏན་ང་ཚོ་དགོངས་པ་བཞེས་ཡ་བྱུང་གི་རེད་གསུངས་འདུག་ཕྱོགས་གཞན་པ་ཞིག་དེ་འདྲས་བྱས་བསམ་བློ་འཁོར་གྱི་ཡོད། ཡིན་གཅིག་མིན་གཅིག་སློབ་གྲྭ་དེ་ཨ་ནི་ཡང་དབུས་བོད་མིའི་སྒྲིག་འཛུགས་རང་གིས་གཟིགས་སྐྱོང་གནང་དགོས་ཡོད་རེད་པས། འཛིན་སྐྱོང་གནང་དགོས་ཡོད་རེད་པས། དེ་ཡང་རང་དབང་ཅན་གྱི་ཅིག་ག་སོགས་རེད། སྡེ་ཚན་ཅིག་ལ་ཡ་ཡང་མིན་ན་ཅིག་བོད་པ་སྒེར་གྱི་བོད་པ་ཁག་ཅིག་ལ་ཡ་ཨ་ནི་ཡང་འཛིན་སྐྱོང་བྱེད་ཡ་གོ་སྐབས་ཕུལ་བ་ཡིན་ན་སློབ་གྲྭ་འདི་ཚགས་ཚུད་འགྲོ་ཡ་གི་རེ་བ་རེ་ཞིག་ཡོད་རེད་པས། སོ་དེ་འདྲའི་ཐོག་ལ་ཏན་ཏན་ཅིག་ད་གང་ལྟར་ཐབས་ལམ་འདྲ་མི་འདྲ་འཚོལ་དགོས་ཡ་དང་ཨ་ནི་ག་སོགས་རེད་ཅིག་གོ་བསྡུར་ཞུ་བ་དེ་གལ་ཆེན་པོ་རེད་བསམ་གྱི་ཡོད། ལགས། འདི་ལ་འཕྲོས་ནས་ངས་འདི་གཅིག་བཀའ་འདྲི་ཞུ་གི་ཡིན། ད་དེ་སྔ་བཀའ་ཤག་རིམ་པས་ཀྱིས་སྐུ་ལས་བསྐྱོན་བྱས་ནས་ད་ལྟ་རྒྱ་གར་གཞུང་གི་ཁྱབ་ཁོངས་ལ་ཡོད་པའི་གི་སློབ་གྲྭ་ད་ལྟ་མང་པོ་ཅིག་ཚུར་རྩིས་ལེན་པ་རེད་བ། བོད་ཤེས་རིག་ལས་ཁུངས་ཁྱབ་ཁོངས་ལ་ད་ལྟ་འཛིན་གྲྭ་10པ་11་12ཡོད་པའི་གི་སློབ་གྲྭ་ཁ་ཤས་ཅིག་ཏུ་ལྷག་བསྡད་ཡོད་རེད། དེ་ཚོ་མ་འོངས་པ་ལ་ཡ་རྩིས་ལེན་རྩིས་ར་ཅིག་ཡོད་ན་ཡང་ད་ག་རང་འཇགས་གནས་དགོས་ཀྱི་རེད་ཟེར་བྱས་ནས་གསུང་མཁན་ཅིག་ན། སྐྱབས་རྗེ་ཟམ་གདོང་རིན་པོ་ཆེ་བཀའ་བློན་ཁྲི་པ་གནང་བའི་སྐབས་ནས་བཟུང་བྱས་ཨ་ནི་ད་ལྟ་CDSA སློབ་གྲྭ་ཡོངས་རྫོགས་ཨ་ནི་ཤེས་རིག་གི་ལས་ཁུངས་ཚུར་ཁྱབ་ཁོངས་ལ་ཡ་ཚུར་ཟླ་སྒྲིལ་གནང་ཡ་གི་སྲིད་བྱུས་གཏན་འབེབས་གནང་ཟིན་པ་ཅིག་རེད། ཨ་ནི་ད་ལྟའི་བཀའ་ཤག་ཐོག་ནས་ཡིན་པ་ཡིན་ནའི་དེ་ག་རང་ཆ་ཚང་ཅིག་ཕྱག་ལེན་བསྟར་ཡ་གི་ཐོག་ལ་འབད་བརྩོན་རིམ་པ་གནང་ཡོད་རེད་བསམ་གྱི་འདུག་ང་རང་ཞིག་སྲིད་སྐྱོང་ཆགས་པ་ཡིན་ན་དེ་ཚུར་ལེན་ཡ་ལ་ག་སོགས་རེད། མོས་མཐུན་དང་སྲིད་བྱུས་འདི་རང་འཇགས་བཞག་ཡ་གི་ཐོག་ལ་འདོད་པ་ཡོད། དེ་ཡོད་དགོས་རྒྱུ་མཚན་ག་རེ་ཞུས་པ་ཡིན་ན་སྲིད་བྱུས་འདི་ལག་ལེན་ལ་བསྟར་བ་ཙམ་དུ་མ་ཟད་པའི་གི་ད་སློབ་གྲྭ་དེ་ཚོ་ཡར་རྒྱས་ག་འདྲ་གཏང་དགོས་འདུག་འདིའི་ཐོག་ལ་ཡང་དགོངས་པ་བཞེས་ཡ་དེ་གལ་ཆེན་པོ་ཆགས་ཀྱི་རེད་ལ། ལྷག་པར་དུ་ངའི་བསམ་པ་ལ་ཡང་ངས་གོང་དུ་ཞུས་པ་ནང་བཞིན་རེད། རྒྱ་གར་གཞུང་གིས་ཐད་ཀར་འཛིན་སྐྱོང་ཡོད་མེད་ལ་མ་ལྟོས་པའི་གི་བོད་མིའི་གི་ཤེས་ཡོན་དང་བོད་མིའི་སློབ་གྲྭ་སོགས་ལ་ཡང་རྒྱབ་སྐྱོར་ད་དེ་སྔ་ལས་ལྷག་པ་མ་གཏོགས་ཉུང་བ་གནང་གི་རེད་བསམ་ས་འདྲ་བོ་ཞིག་དྲན་གྱི་མེད། ལགས། དེ་ཞུ་གི་དེ་ངས་འཕྲོད་བསྟེན་དང་འབྲེལ་བ་ཡོད་པའི་ཐོག་ནས་བཀའ་འདྲི་ཅིག་ཞུ་གི་ཡིན། ད་ལྟ་འཕྲོད་བསྟེན་གྱི་འདི་ནང་ལོགས་ལ་ད་འཆར་གཞི་གསར་པ་ཅིག་འདི་གསལ་གནང་གི་འདུག་ལོ་རེ་རེ་ལ་ཡ་བོད་མི་ཚང་མ་ལོ་སྐུ་གཟུགས་བརྟག་དཔྱད་གནང་ཡ་གི་མཐུན་རྐྱེན་ཞིག་ཏུ་སྦྱར་གྱི་ཡིན་གསུངས་ཤག་དེ་དོན་དངོས་ཐོག་ལ་གནང་ཐུབ་ཀྱི་ཡོད་པ་ཅིག་གཟིགས་ཀྱི་ཡོད་ན། དཔེར་ན་ང་ཚོ་ད་བརྟག་དཔྱད་དེ་ཚོ་འགྲོ་སོང་ཆེན་པོ་རེད། དེ་ཚོ་འགྲོ་སོང་དེ་ཚོ་གཞུང་རང་གིས་གནང་གི་རེད་པས། ག་འདྲས་བྱེད་ཀྱི་རེད་མ་འོངས་པ་ལ། ངའི་གི་ད་འཕྲོད་བསྟེན་སྲིད་བྱུས་ནང་ལོགས་ལ་ཡ་གལ་ཆེ་ཤོས་དེ་ནད་གཞི་སྔོན་འགོག་ད་སྲིད་བྱུས་དེ་ཡིན། ནད་གཞི་སྔོན་འགོག་སྲིད་བྱུས་བྱེད་ཡ་ལ་ཡ་ཐབས་ལམ་ཡག་ཤོས་ཅིག་ད་ཨ་ནི་ལོ་རེ་རེ་ལ་ཡ་ཨ་ནི་བོད་མི་ཚང་མས་གི་སྐུ་གཟུགས་བརྟག་དཔྱད་གནང་ཐུབ་པ་ཡིན་ན་དེ་ད་སྔོན་འགོག་དེ་ལས་ལྷག་མེད་བསྡད་པ་ཅིག་ངའི་གི་འདོད་པ་ལ་ཡ་ཕལ་ཆེར་མ་ཐུབ་མ་རེད་བསམ་གྱི་འདུག་ངའི་གི་འདོད་པ་ལ་ག་རེ་ཞུས་པ་ཡིན་ན་འཕྲོད་བསྟེན་སྨན་ཁང་གི་ནང་ལ་ཡ་བརྟག་དཔྱད་གནང་པ་ཡིན་ན་སུས་བརྟག་དཔྱད་གནང་པ་ཡིན་ན་ཚང་མ་རིན་མེད་ཀྱི་ཐོག་ནས་ལོ་རེ་ལ་ཐེངས་རེ་རེ། ད་སྨན་ཁང་ཆུང་བ་ཡོད་སའི་གི་ཅིག་ད་གཞིས་ཆགས་ཁག་མང་པོ་ཞིག་ནང་ལོགས་ལ་ཡ་ཨ་ནི་ཡང་དེ་འདྲའི་གི་སྐུ་གཟུགས་བརྟག་དཔྱད་ཀྱི་མཐུན་རྐྱེན་ཆ་ཚང་མེད་པ་ཡིན་ན་ཨ་ནི་དེ་འདྲའི་སྐབས་ལ་ཡ་ང་ཚོའི་འཕྲོད་བསྟེན་སྨན་ཁང་གི་ཨེམ་ཆི་ཚོ་ཨ་ནི་སྐོར་ར་བརྒྱབ་བྱས་ཨ་ནི་ཅིག་གི་ལོ་གཅིག་གི་སྐུ་གཟུགས་བརྟག་དཔྱད་བྱེད་ཡ་གི་ཐོག་ལ་ཡ་མཐུན་རྐྱེན་དེ་འདྲའི་སྦྱར་ཐུབ་པའི་ཐོག་ད་ང་རང་འདི་གནད་འགག་ཆེན་པོ་བརྩི་གི་ཡོད། དཔལ་འབྱོར་གྱི་འདང་གི་མེད་པ་ཡིན་ན་དཔལ་འབྱོར་ཐབས་ཤེས་བྱས་བྱས་ཨ་ནི་ད་གང་ལྟར་མི་མང་གི་འཕྲོད་བསྟེན་འདི་ཧ་ལས་པའི་གལ་ཆེན་པོ་ཅིག་དང་དེའི་ང་ཚོ་ཧྲག་ཏག་ཏག་ཞིག་མེད་པ་ཡིན་ན་ཨ་ནི་ང་ཚོ་མི་རིགས་སྲུང་སྐྱོབ་བྱེད་ཡ་དང་མི་རིགས་ངོ་བོ་སྲུང་སྐྱོབ་དང་བོད་མིའི་རྩ་དོན་སྒྲུབ་ཟེར་ཡ་དེ་ཚོ་ཅིག་ནུས་པ་ལྡན་པ་ཞིག་ཡོང་གི་མ་རེད་བསམ་བསམ་པའི་དྲན་གྱི་ཡོད། འཕྲོད་བསྟེན་དང་འབྲེལ་བ་ཡོད་པའི་གི་ད་དགོངས་ཚུལ་ཆེ་ཤོས་གཅིག་འདི་བོད་མི་སྤྱི་ཡོངས་ཀྱི་འཕྲོད་བསྟེན་གནས་བབ་རེད། ད་ག་ནང་བཞིན་གྱི་འཕྲོད་བསྟེན་སྨན་ཁང་ཁག་གི་གནས་སྟངས་འདི་ལ་ཡང་བསྐྱར་ཞིབ་གནང་དགོས་ཀྱི་འདུག་ཟེར་ཡ་འདི་དགོངས་ཚུལ་ཆེན་པོ་ཅིག་ཕེབས་པ་རེད། མ་འོངས་པ་ལ་སྲིད་སྐྱོང་འཁྱོལ་བ་ཡིན་ན་འདིའི་ཐོག་ལ་ཡང་བསྐྱར་ཞིབ་ཅིག་གནང་རྩིས་ཡོད་ན། དེ་ག་རང་བསྐྱར་ཞིབ་ཏན་ཏན་བྱེད་དགོས་ཡ་ཅིག་རེད་བསམ་གྱི་འདུག་བསྐྱར་ཞིབ་གནང་གི་གནང་གི་ལ་ཡ་ཁ་ཚ་དགོས་གཏུགས་ཀྱི་དཀའ་ངལ་ཆེ་ཤོས་ག་རེ་འདུག་འདི་ཚོ་ལ་ཡ་ང་ཚོ་ག་འདྲས་ད་ལས་འཆར་སྤེལ་བྱས་རོགས་པ་ག་འདྲས་བྱེད་དགོས་འདུག་ད་དེའི་ནང་ནས་དཔེ་མཚོན་ཞུས་པ་ཡིན་ན་ཊི་བི་གི་ནད་པ་དང་དེ་ག་ནང་བཞིན་ད་ལྟ་མཆིན་པའི་གཉན་ཚད་ཀྱི་ནད་པ་འདི་འཛམ་གླིང་གི་ནང་ནས་གྲངས་འབོར་གྱི་ད་ཁ་སང་མི་འབོར་ལ་དཔག་པའི་གི་བརྒྱ་ཆ་བསྡུར་བ་ཡིན་ན། ང་ཚོའི་བཙན་བྱོལ་བོད་མིའི་བརྒྱ་ཆ་འདི་ཆེ་ཤོས་ཆགས་ཀྱི་འདུག་ཟེར་ནས་གསུངས་བསྡད་ཀྱི་ཡོད་རེད། གཉིས་པ་དེ་མ་དང་བྱིས་པའི་འཕྲོད་བསྟེན་དེ་ཧ་ལས་པའི་ཆེན་པོ་ཅིག་རེད། ང་ཚོ་མི་རིགས་ལ་བདག་པོ་རྒྱབ་མི་རིགས་ལ་བདག་པོ་རྒྱབ་ཟེར་དུས་སྒང་ལ་དང་པོ་བདག་པོ་རྒྱག་ཡ་གཙོ་བོ་དེ་ཨ་མ་དང་བྱིས་པ་དེ་ཚོ་རེད། སོང་ཙང་དེ་ཚོའི་ཐོག་ལ་ཡང་དངོས་གནས་འཕྲོད་བསྟེན་ལས་ཁུངས་ཀྱི་ཐོག་ནས་དམིགས་བསལ་གྱི་ལས་འཆར་རབ་དང་རིམ་པ་ཁག་མང་པོ་ཅིག་སྤེལ་བྱས་འཚོ་སྣོན་ག་འདྲ་སྤྲད་དགོས་ཀྱི་འདུག་དེ་འདྲའི་ཐོག་ལ་ཡང་ང་ཚོ་དངོས་གནས་ཅིག་དགོངས་པ་རྒྱ་ཆེན་པོ་ཅིག་བཞེས་བྱས་ལས་འཆར་དེ་ཚོའི་སྒང་ལ་དམིགས་སུ་བཀར་བྱས་ཕྱག་ལས་ཤིག་གནང་ཐུབ་པ་ཡིན་ན་བོད་པའི་སྤྱི་ཚོགས་ཀྱི་འཕྲོད་བསྟེན་དེ་ཡར་རྒྱས་ཞེ་དྲག་འགྲོ་གི་རེད་བསམ་གྱི་ཡོད། ལགས། དེ་ནས་ངས་འཚོ་རྟེན་དང་འབྲེལ་བ་ཡོད་པའི་ཐོག་ནས་འདི་གཅིག་བཀའ་འདྲི་ཞུ་གི་ཡིན། ད་ལྟ་འདི་གཅིག་གསུངས་གནང་ཤག་བཟོ་ལས་དང་ཚོང་ལས་ད་ག་ནང་བཞིན་འཕྲུལ་ལས་ཀྱི་སྡེ་ཚན་མང་པོ་ཅིག་གསར་འཛུགས་གནང་ཐུབ་པ་བྱེད་ཀྱི་ཡིན་གསུངས་ཤག་ད་སྤྱིར་བཏང་ང་ཚོའི་བོད་པའི་གཞིས་ཆགས་ཁག་ལ་ཡང་ད་ལྟའི་ཆ་ལ་མང་པོ་ཅིག་ས་ཞིང་འདེབས་ལས་རེད། ད་ག་ནང་བཞིན་གྱི་སུད་ཚོང་ལ་ཡང་འདུག་བརྟེན་ནས་བཞུགས་ཀྱི་ཡོད་རེད། ང་རང་ཚོའི་སྤྱི་ཚོགས་ཁོ་རང་ནང་ལོགས་ལ་ད་ལྟ་བཟོ་ལས་དང་འཕྲུལ་ལས་ཀྱི་ཁོར་ཡུག་འདི་ཞེ་དྲག་མེད་ཙང་ཡང་མ་འོངས་པ་ལ་འདི་ཁོར་ཡུག་འདི་ག་འདྲས་བསྐྲུན་རྩིས་ར་ཅིག་གནང་གི་ཡོད་ན། ད་ལྟའི་ཆ་ནས་ད་ འཚོ་བའི་རྟེན་གཞི་ཡར་རྒྱས་འགྲོ་ཐུབ་ཡ་ལ་ཡ་ང་རང་ཚོ་བཙན་བྱོལ་བོད་མིའི་གི་གནས་སྟངས་ག་རེ་རེད་ཤག་དེ་ཡ་ག་ལ་གང་འཚམ་ཞིག་རྟོགས་རེད་གསུངས་འདུག་ཞིབ་འཇུག་ཚོ་ཞིག་ནང་ལ་ག་རེ་གསལ་ཡོད་རེད་ཞུས་པ་ཡིན་ན། བཙན་བྱོལ་ནང་ཡོད་པའི་བོད་མི་ཚོས་ཀྱི་ད་ལས་ཀ་བྱེད་ཐུབ་པའི་གི་ལོ་ཧ་ལམ་ད་ལོ་15་ནས་ལོ་64་བར་བརྩི་གི་འདུག་དེའི་ནང་ནས་ལས་ཀ་དངོས་སུ་བྱེད་དེ་ངས་39%་མ་གཏོགས་ཡོད་མ་རེད་ཞུ་གི་འདུག་དེ་ཟེར་དུས་སྒང་ལ་ཡ་ཧ་ལས་པའི་ཉུང་ཉུང་རེད། ད་ཉུང་ཉུང་ཡིན་དགོས་རྒྱུ་མཚན་ག་རེ་ཞུས་པ་ཡིན་ན། གཅིག་བྱས་ན་ནི་ལས་ཀའི་གོ་སྐབས་མེད་པའི་རྐྱེན་གྱིས་ཆགས་བསྡད་ཀྱི་ཡོད་རེད། གཅིག་བྱས་ན་ནི་ཞིང་ལས་བྱེད་དེ་ངས་ཞིང་ལས་དེ་ལོ་གཅིག་བསྟུད་མར་ཞིང་ལས་མ་བྱས་པ་བྱས་ཟླ་བ་ཁ་ཤས་ཤིག་ལ་ཡ་ཞིང་ལས་བྱེད་དེ་ངས་དེ་འདྲའི་གི་ད་གང་ལྟར་སི་ཛི་ནལ་བི་ཛི་ནེ་སི་ཞུ་གི་རེད་བ། དེ་འདྲའི་གི་གནས་སྟངས་ཅིག་སྒང་ལ་མང་པོ་ཞིག་འགྲོ་བསྡད་ངས་སོང་ཙང་། ད་གང་ལྟར་ཁྱོན་ཡོངས་ནས་ང་ཚོ་སྤྱི་ཚོགས་ཀྱི་འཚོ་བའི་གནས་སྟངས་ཤིག་བལྟས་པ་ཡིན་ན་གནས་སྟངས་ག་ལ་གང་འཚམ་ཅིག་སྐྱོ་བོ་ཡིན་པ་ཅིག་ང་ཚོ་ངོས་འཛིན་ཞུ་ཐུབ་རེད་གསུངས་འདུག་སོང་ཙང་ད་འདི་ཡར་རྒྱས་བཏང་རྨང་གཞི་ཏན་ཏན་མང་པོ་ཡོད་རེད་གསུངས་འདུག་དེའི་ནང་ནས་ད་ལྟ་ང་ཚོས་ཡོད་བཞིན་པའི་གི་དཔེ་མཚོན་ཞུས་པའི་མཉམ་འབྲེལ་ཆགས་ཀྱི་ཡོད་རེད། སྤྱི་མཐུན་མཉམ་འབྲེལ་གྱི་འོག་ལ་ཡ་ད་ལྟ་མཉམ་འབྲེལ་ཨ་ནི་ས་གནས་མཉམ་འབྲེལ་15་ཆགས་བསྡད་ཡོད་རེད། མཉམ་འབྲེལ་དེ་ཚོའི་གི་ད་ལྟ་སྤྱི་ཚོགས་ནང་ལོགས་ལ་ཡ་ག་ལ་ག་ཚོད་ཕན་པའི་ཕྱག་ལས་གནང་བསྡད་ཡོད་རེད། རེད་བ། ཅིག་བུ་ལོན་གཡར་ཡ་ལ་སོགས་པ། དེ་ག་ནང་བཞིན་ཡང་སྟོན་ཐོག་ཚུར་ལེན་བྱས་དེ་ཚོང་འགྲེམས་བྱེད་ཡ་ལ་སོགས་པ། ད་དེ་འདྲའི་གི་མཉམ་འབྲེལ་གྱི་ལས་འཆར་མང་པོ་ཞིག་སྤེལ་བསྡད་ཡོད་རེད། སོང་ཙང་མཉམ་འབྲེལ་ཡོད་པ་དེ་གི་ཨ་ནི་ང་རང་ཚོ་བོད་མིའི་སྤྱི་ཚོགས་ནང་ལོགས་ལ་ཡ་ད་དུང་གཞི་རྒྱ་ཆེ་བའི་གི་འཚོ་རྟེན་ཨ་ནི་ཡར་རྒྱས་ཐོག་ལ་ཡ་ལས་འཆར་གསར་པ་ག་རེ་སྤེལ་དགོས་ཀྱི་འདུག་ཏན་ཏན་ང་ཚོ་ཉམས་ཞིབ་བྱེད་ཡ་ཅིག་ཡོད་བསྡད་པ་ཞིག་ངས་ངོས་འཛིན་ཞུ་གི་ཡོད། དེ་ཙམ་དུ་མ་ཟད་པའི་གི་ཨ་ནི་གཞུང་དང་སྒེར་ཟུང་འབྲེལ་གྱི་ཐོག་ནས་ཨ་ནི་མ་འཛུགས་བྱས་བྱས་ཚོང་ལ་ཡ་འཛིན་སྐྱོང་བྱེད་ཐུབ་པ་ཡིན་ན། ཨ་ནི་རང་བཞིན་གྱི་ཚོང་དེ་ཚོ་ཨ་ནི་དཔེ་ད་ཚགས་ཚུད་པོ་ཞིག་དང་ཨ་ནི་ཁེ་ཕན་ལྡན་པ་ཆགས་ཀྱི་རེད་བསམ་སོང་། ད་དེ་འདྲའི་གི་ལས་འཆར་ད་ངས་དཔེ་མཚོན་ཙམ་ཅིག་ལགས་སོ། འདིའི་ཁྲོད་ནས་ངས་འདི་གཅིག་བཀའ་འདྲི་ཞུ་གི་ཡིན། ཁ་སང་ཉེ་ཆར་ད་ལྟ་བློ་བཟང་སྙན་གྲགས་ལགས་ཀྱིས་ངོ་དེབ་ཐད་གཏོང་གི་ལས་རིམ་གཅིག་གི་ནང་ལོགས་ལ་འདི་གཅིག་གསུང་གི་འདུག་བོད་མིའི་སྒྲིག་འཛུགས་ཀྱི་ངོས་ནས་ཚོང་རྩ་བ་ཉིད་ནས་སྐྱོན་གྱི་མེད་ཟེར་བྱས་ནས་གསུང་གི་འདུག་དེ་ཡི་གནད་འགག་ག་རེ་ཆགས་ཀྱི་ཡོད་རེད། འདི་རྒྱུ་མཚན་གཉིས་རང་རེད། དེ་སྔ་ང་ཚོ་བོད་གཞུང་གི་ཚོང་རྒྱག་པའི་སྐབས་ལ་ཡ་ཚོང་ཆ་ཚང་ཞིག་རྒྱ་སྟག་ཅན་བསྒྱུར་བ་རེད། འདི་བསྒྱུར་དགོས་དེ་རྒྱུ་མཚན་གཉིས་ཐོག་རེད། གཅིག་དེ་ལྟ་གྲུབ་དང་འབྲེལ་བ་ཆགས་ཀྱི་ཡོད་རེད། ལྟ་གྲུབ་དང་འབྲེལ་བ་ཆགས་ཟེར་དུས་སྒང་ལ་ཡ་བོད་གཞུང་ཚོང་རྒྱག་པ་ཡིན་པ་ཡིན་ན། དེ་མང་ཆེ་སྤྱི་ཚོགས་རིང་ལུགས་ཀྱི་ལྟ་བ་འཁྱེར་བསྡད་མཁན་དཔལ་འབྱོར་གྱི་སྲིད་བྱུས་ཤིག་རེད་བསམ་གྱི་ཡོད། ང་ཚོ་སྤྱི་ཚོགས་རིང་ལུགས་ཀྱི་འདི་མ་རེད། སྒྲིག་འཛུགས་ཤིག་མ་རེད། རེད་བ། གུ་ཡངས་མང་གཙོའི་གི་ལྟ་གྲུབ་འཛིན་མཁན་གྱི་ཨ་ནི་དམངས་གཙོའི་ལམ་ལུགས་བྱེད་དུས་སྒང་ལ་ཡ་གཞུང་གི་ཚོང་རྒྱག་པའི་ཟེར་དེ་ཁོ་གཞི་རིམ་གྱི་ལྟ་གྲུབ་ཐོག་ནས་ངས་དེ་ངོས་འཛིན་ཏག་ཏག་བྱེད་ཐུབ་ཀྱི་འདུག་གཉིས་པ་དེ་གཞུང་གཅིག་གི་ཚོང་རྒྱག་པ་ཡིན་ན་རྒྱག་དགོས་རེད། དཔེ་བཞིན་དཔལ་འབྱོར་ལས་ཁུངས་ལ་ཡ་ང་ཚོ་ཡོད་པའི་སྐབས་བཟོ་ཚོང་སྡེ་ཚན་29་ཡོད་རེད། སོ་སོ་དེ་ཚོ་ཚང་མས་ཀྱི་ནང་ཕྱག་ལས་གནང་མཁན་ཚོ་དངོས་གནས་ཧུར་ཐག་རེད། དྲང་པོ་ཞུ། རྩ་བ་ཉིད་ནས་དེ་ཚོ་ལ་ཡ་སྐྱོན་གང་ཡོད་མ་རེད། ཧུར་ཐག་རེད། དེ་ལས་ཡིན་ནའི་ཚོང་རྒྱབ་བྱས་ཁེ་བཟང་ཕྲན་བུ་ཅིག་བྱུང་པ་ཡིན་ནའི་ང་ཚོ་མི་མང་ནས་བཅོལ་བཞག་པའི་བུ་ལོན་ཁོ་རང་འབུམ་སྐབས་དེ་དུས་ད་ལོ་15་སྔོན་དངུལ་སྐད་བཤད་དུས་སྒང་ལ་འབུམ་3000་སྐད་བཤད་པ་རེད། མི་མང་བུ་ལོན་ཕར་སྤྲད་དེ་དུས་སྒང་ལ་ཡ་མཐའ་མ་དེ་ཨ་ནི་གྱོང་གུན་ཕོག་བསྡད་ཆགས་བསྡད་ཡོད། སོང་ཙང་དེ་འདྲའི་གི་གནས་སྟངས་དེ་ལ་ང་ཚོ་བོད་གཞུང་གི་དུས་ཚོད་མང་པོ་ཞིག་བཏང་བསྡད་པ་ཡིན་ན་རྒྱ་ཆེ་སའི་གི་དམིགས་ཡུལ་འགྲུབ་ཡ་ཐོག་ལ་ཡ་ཨ་ནི་ཕན་ཐོགས་མེད་པ་ཞིག་དེ་ཙམ་དུ་མ་ཟད་པའི་གི་ཨ་ནི་འཚོ་རྟེན་གྱི་ཐོག་ལ་མི་མང་འཚོ་རྟེན་དང་མི་མང་གི་དཔལ་འབྱོར་ཡར་རྒྱས་ཐོག་ལ་ཡིན་ནའི་འགོག་རྐྱེན་ཞེ་དྲག་འགྲོ་གི་རེད་བསམ་གྱི་འདུག་དངོས་གནས་བྱས་ན་གཞུང་གིས་རྒྱབ་སྐྱོར་བྱེད་ཀྱི་ཡིན་པ་ཡིན་ན་སྒེར་གྱི་ཚོང་ལས་དེ་ཚོ་ཡར་རྒྱས་ག་འདྲ་བཏང་དགོས་འདུག་སྤྱི་པའི་གི་ཨ་ནི་འཚོ་རྟེན་ཐོག་ལ་ཡར་རྒྱས་ག་འདྲ་བཏང་དགོས་འདུག་དེ་ཚོ་ལ་ཕར་ཅིག་ཤུགས་རྒྱག་ཐུབ་པ་ཡིན་ན་ཨ་ནི་ང་རང་ཚོ་མི་མང་རང་དཔལ་འབྱོར་གྱི་གནས་སྟངས་དང་འཚོ་བའི་གནས་སྟངས་ཚོ་ཡར་རྒྱས་ཕྱིན་ཐུབ་པ་ཡིན་ན་རང་བཞིན་གྱིས་གཞུང་ལ་ཐུགས་ཕན་གསོས་འགྲོ་གི་རེད་གསུངས་འདུག་དེ་མ་ཡིན་པའི་གི་ད་ད་ལྟ་བར་དུ་ང་ཚོས་ག་སོགས་རེད་ཅིག་བཙན་བྱོལ་གནས་སྟངས་ལ་གཞིགས་པ་ཡིན་ན་ད་ཉམ་ཐག་རྫོགས་ཡ་མེད་པའི་གནས་སྟངས་འདི་ཆགས་བསྡད་འདུག་ད་ལྟ་ཉམ་ཐག་དེ་ནི་ཁྲོད་ནས་ང་འདི་གཅིག་བཀའ་འདྲི་ཞུ་གི་ཡིན། ད་ཉམ་ཐག་གི་གནད་དོན་འདི་ཡིན་པ་ཡིན་ན་སྤྱི་བཏང་སྒྲིག་འཛུགས་ཀྱི་ངོས་ནས་གཟིགས་སྐྱོང་གནང་གི་ཡོད་རེད། དེ་ལས་ད་ཉམ་ཐག་ག་ལ་གང་འཚམ་ཅིག་ད་ལྟ་ཡིན་པ་ཡིན་ནའི་ང་རང་ཚོའི་སྤྱི་ཚོགས་ནང་ལོགས་ལ་ཡོད་རེད། མ་འོངས་པ་ལ་བློ་བཟང་སྙན་གྲགས་ལགས་ཅིག་སྲིད་སྐྱོང་ལ་འཁྱོལ་བ་ཡིན་ན་ཉམ་ཐག་གི་གནད་དོན་འདིའི་ཐོག་ལ་ཡ་ཁ་ཚ་དགོས་གཏུགས་ཀྱི་འཆར་གཞི་ར་ཅིག་ག་རེ་ཡོད་ན། སྤྱི་ཚོགས་ནང་ལ་ཡ་རྩ་བ་ནས་མེད་པ་བཟོ་ཡ་ལ་ཡ་ཐབས་ལམ་གཅིག་རང་ཅིག་མ་གཏོགས་མི་འདུག་ད་འདི་ཐབས་ལམ་འདི་ངེད་ཀྱི་འབོད་ཚིག་དང་འབྲེལ་བ་ཆགས་བསྡད་ཀྱི་ཡོད་རེད། ངའི་འབོད་ཚིག་འདི་ད་ཁྱེད་རང་མཁྱེན་བསྡད་ཀྱི་རེད། ག་རེ་རེད་ཞུས་པ་ཡིན་ན། ང་ཚོ་མཉམ་དུ་མ་འོངས་བོད་འཛུགས་སྐྲུན་བྱེད་དགོས་ཟེར་ཡ་ཞིག་ད་འདི་ང་ཚོ་མཉམ་དུ་ཟེར་དུས་སྒང་ལ་ཡ་འདི་བོད་མི་སྒྲིག་འཛུགས་ཁེར་རྐྱང་གིས་ཐུབ་ཡ་ཁོ་རང་ཡིན་པ། འདི་མ་ཐུབ་པ་འདི་ད་ཐ་ན་ང་ཚོ་བཀའ་མོལ་ཞུས་བསྡད་ཀྱི་ཡོད་རེད་པ། ལོ་60་རྗེས་ལ་ཡ་ཉམ་ཐག་འདི་རང་འཇགས་རེད། སོང་ཙང་ཉམ་ཐག་འདི་རྩ་བ་ནས་མེད་པ་བཟོ་ཡ་གི་ཆེད་དུ་མི་མང་རང་གིས་ཤུགས་རྒྱབ་བྱས་གཞུང་གིས་འབོད་སྐུལ་ཞུས། ཨ་ནི་གཞུང་གིས་གང་ཐུབ་ཐུབ་ཞིག་གནང་། དེའི་སྒང་ལ་ཡ་མི་མང་རང་གིས་ཨ་ནི་མཉམ་ཞུགས་གནང་བྱས་ཉམ་ཐག་དཀའ་ངལ་སེལ་ཐུབ་ཡ་ལ་ཡ་ཞེ་པོ་ཅིག་རླབས་ཆེན་ཕན་ཐོགས་ས་རེད། ད་འདས་པའི་ག་སོ་རེད། ཟླ་ཤས་ནང་ལོགས་ལ་ཡ་ཡུ་ཊུབ་པ་རེ་ཟུང་ཅིག་གི་ཐོག་ནས་བོད་མིའི་ཉམ་ཐག་གི་ཐོག་ལ་ཡ་ག་སོ་རེད། ཉམ་ཐག་དཀའ་ངལ་སེལ་ཡ་གི་ཐོག་ལ་འབད་བརྩོན་གནང་སོང་། མི་རེ་གཉིས་ཅིག་གིས་ཁ་ཡོད་ལག་ཡོད་ཀྱི་ཉམ་ཐག་པའི་སྤྱི་ཚོགས་ནང་ཡོད་པ་དེ་ཚོ་པའི་ཉམ་ཐག་ཨ་ལས་གྲངས་ཀ་གཅིག་གཉིས་གསུམ་མ་གཏོགས་མེད་པ་ཡིན་ནའི་ཉམ་ཐག་ནས་པའི་ཐར་ཐུབ་ཡ་གི་ཐོག་ལ་གནས་སྟངས་བཟོ་ཐུབ་རེད་བ། མ་འོངས་པ་ལ་ཡང་ང་རང་ཚོ་སྒྲིག་འཛུགས་ཀྱི་ངོས་ནས་ཚོང་དང་ཅིག་དེ་འདྲས་མ་སྐྱོན་པ་ཡིན་ན་ ཡང་རང་ཁ་རང་གསོ་ཆགས་ཡ་ལ་ཡ་དོ་ཕོག་ཐེབས་སྲིད་པ་ཅིག་དགོངས་ཀྱི་མེད་པ་ཡིན་ན། ད་བོད་གཞུང་ཚོང་མ་བརྒྱབ་ནས་ད་ངའི་བསམ་པ་ད་ཧ་ལམ་ལོ་20འཁོར་འགྲོ་གི་རེད་བསམ་གྱི་འདུག་སོང་ཙང་དེའི་བར་དུ་ལ་ཡ་ད་བོད་གཞུང་རང་ཁ་རང་གསོ་ཆ་ཚང་ཞིག་ཐུབ་ཡོད་རེད་ཞུས་པ་ཡིན་ན་ཐུབ་ཡོད་མ་རེད། ད་ལྟའི་དུས་ཚོད་ལ་ཡིན་པ་ཡིན་ནའི་ང་ཚོའི་དབུས་བོད་མིའི་སྒྲིག་འཛུགས་ཀྱི་སྔོན་རྩིས་ད་ཨ་རིའི་སྒོར་མོ་ས་ཡ་38་39་ཟེར་གྱི་འདུག་དེའི་ནང་ནས་བརྒྱ་ཆ་60་ལྷག་ཅིག་ཕྱི་རྒྱལ་རོགས་དངུལ་ཞེ་དྲག་ཆགས་བསྡད་ཡོད་རེད། སོང་ཙང་རང་ཁ་རང་གསོ་ཟེར་དུས་སྒང་ལ་ཡ་ང་རང་ཚོའི་གི་བོད་གཞུང་གི་སྔོན་རྩིས་ཡོད་པ་བརྒྱ་ཆ་100་ང་ཚོ་བོད་པ་རང་གི་དངུལ་དེ་བསགས་བྱས་སྒྲུབ་དགོས་དེ་ཞུ་གི་ཡོད་མ་རེད། རང་ཁ་རང་གསོ་ཟེར་དུས་སྒང་ལ་ཡ་བོད་གཞུང་སྤྱིར་བཏང་བོད་གཞུང་ཙམ་མ་རེད། རྒྱལ་ཁབ་རང་བཙན་ཡོད་མཁན་རྒྱལ་ཁབ་ཚང་མ་བལྟས་པ་ཡིན་ནའི་ག་དུས་ཡིན་ནའི་སྔོན་རྩིས་ལ་ཡ་སྤྱན་འབུལ་ཞུས་པའི་སྐབས་ལ་ཡ་ཕར་སོང་ཞིག་ཐོན་བསྡད་ཀྱི་ཡོད་རེད། ཌེ་ཕི་སིཊ་ཟེར་ཞིག་རེད་བ། ཁོ་རང་ཚོའི་དངུལ་ཁོ་རང་ཚོས་པར་རྒྱག་གི་ཡོད་རེད། དེ་ལས་ཡིན་ནའི་ད་ལྟའི་ཨ་ནི་ཕར་སོང་གི་གནས་སྟངས་མང་པོ་ཅིག་ཨ་མི་རི་ཀ་ལྟ་བུ་ཞིག་ཡིན་ན་རྦད་དེ་ཊི་རི་ལི་ཡན་ཌོ་ལར་གྱི་བ་ཇེ་ཊི་ཌེ་ཕི་སིཊ་ཡོད་པ་རེད་བ། སྔོན་རྩིས་ཕར་སོང་ཡོད་པ་དེ་འདྲའི་དཀའ་ངལ་སེལ་བསྡད་ཡོད་རེད། སོང་ཙང་ང་ཚོ་ཡིན་པ་ཡིན་ན་མུ་མཐུད་ནས་ལྷག་གི་རེད་བསམ་ས་འདྲ་བོ་ཞིག་མ་གཏོགས་དེ་ཡ་རྦད་དེ་གཞུང་ཚོང་བརྒྱབ་བྱས་གཞུང་གི་སྔོན་རྩིས་ལ་ཕན་ཐོགས་ཀྱི་ཡོད་དང་གནོད་སྐྱེལ་གྱི་ཡོད་དེ་ང་ཚོ་ཞུ་ཚོད་རྩ་བ་ཡིན་ཐིག་མ་རེད་བསམ་གྱི་འདུག་ད་དེ་མ་ཡིན་པའི་གི་ངས་གོང་དུ་ཞུས་པ་ནང་བཞིན་རེད། ང་རང་ཚོ་བཙན་བྱོལ་བོད་མིའི་གི་འཚོ་རྟེན་དང་དཔལ་འབྱོར་གནས་སྟངས་ཡར་རྒྱས་ཕྱིན་པ་ཡིན་ན་རང་བཞིན་གྱིས་ཨ་ནི་ཅིག་བོད་གཞུང་གི་སྔོན་རྩིས་ཀྱི་ཡོང་འབབ་ལ་ཡིན་པ་ཡིན་ནའི་ང་ཚོའི་ཁྲལ་བསྡུ་བྱེད་ཕྱོགས་ཐོག་ལ་ཡིན་པ་ཡིན་ནའི་འགྱུར་བ་བཏང་ཆོག་གི་རེད་གསུངས་འདུག་རྒྱ་གར་དབུས་གཞུང་གཙོས་པའི་གི་རྒྱ་གར་མངའ་སྡེ་གཞུང་མང་པོ་ཅིག་གིས་ཨ་ནི་བོད་པའི་གི་གནད་དོན་ཐོག་ལ་ཡ་རྒྱབ་སྐྱོར་དང་ཐུགས་ཁུར་དང་ཨ་ནི་དེ་ག་ནང་བཞིན་ད་སྙིང་རྗེ་གི་ཡོད་བསྡད་པ་ཞིག་ཆགས་བསྡད་ཡོད་གསུངས་འདུག་སོང་ཙང་དེ་འདྲའི་གི་གནས་བབ་ཅིག་སྒང་ལ་ཡ་རྒྱ་གར་གཞུང་གི་ཐོག་ནས་བོད་པའི་གནས་སྟངས་འདི་ཨ་ནི་རྦད་དཀའ་ངལ་སེལ་ཡག་གི་ཐོག་ལ་ཡ་དམིགས་བསལ་གྱི་ཐུགས་ཁུར་བཞེས་བསྡད་ཀྱི་ཡོད་དུས་སྒང་ལ་ཡ་ང་ཚོས་ཀྱི་འབོད་སྐུལ་ཚད་དང་ལྡན་པ་ཞུ་ཐུབ་པ་ཡིན་ན་ངའི་བསམ་པ་ལ་ཡ་ད་བརྒྱ་ཆ་100་དཀའ་ངལ་སེལ་ཐུབ་ཀྱི་རེད་ཞུ་ཡ་འདུག་དེ་ལས་ཡིན་ནའི་དཀའ་ངལ་སེལ་ཐུབ་ཡ་ལ་ཡ་ང་ཚོས་རེ་བ་ཆེན་པོ་བཞག་ཡོད་རེད་བསམ་གྱི་འདུག་ད་གལ་སྲིད་ཅིག་ཡང་སྐབས་རེ་དེ་འདྲ་ཡོང་གི་རེད། ང་ཚོ་སུད་ཚོང་བརྒྱབ་བསྡད་སའི་གི་ས་ཆ་ཁག་ཅིག་སྒེར་གྱི་ཡིན་བསྡད་པ་དེ་འདྲས། ཡང་སྒེར་གྱི་ཡིན་བསྡད་པ་དེ་འདྲ་ཡིན་པ་ཡིན་ན་ཨ་ནི་སྒེར་དོ་བདག་སོ་སོ་ལ་ཡང་འབྲེལ་བ་བྱེད་བྱས་ཅིག་ད་ག་སོ་རེད། ག་དུས་ཡིན་པ་ཡིན་ནའི་ཁོ་སློང་མ་དགོས་ཐོག་ནས་ཡང་དཔལ་འབྱོར་གྱི་ཐོག་ནས་ཡང་ཉོ་ཚོང་བྱེད་ཐུབ་ཀྱི་རེད་པས། དེ་ག་ནང་བཞིན་སུད་ཚོང་སོ་སོ་སོའི་ངོས་ནས་བསྡུ་ཆ་ག་ཚོད་བརྒྱབ་ཐུབ་ཀྱི་རེད། དེ་འདྲས་ཀྱི་ཐོག་ནས་གཏན་འཇགས་ཀྱི་ད་ས་ཆ་འཛུགས་སྐྲུན་བྱེད་ཐུབ་ཡ་ལ་སོགས་པའི་དེ་འདྲས་ཀྱི་དཀའ་ངལ་སེལ་ཐུབ་ཡ་དེ་ངའི་བསམ་པ་ཐབས་ལམ་མང་པོ་ཡོད་པ་ཞིག་ངས་ཞུ་གི་ཡོད། བློ་བཟང་སྙན་གྲགས་ལགས། བོད་ཀྱི་ཐེབས་རྩ་ནང་ལོགས་ལ་ཕྱག་ལས་གནང་པའི་སྐབས་ལ་འཚོ་རྟེན་དང་འབྲེལ་བ་ཡོད་པའི་གི་ལས་གཞི་མང་པོ་ཅིག་ལ་འདུག་ཕྱག་རོགས་གནང་མྱོང་ཡོད་རེད། འདུག་བྱས་ད་ཅིག་ཕྱི་བལྟས་ཅིག་བལྟས་པ་ཡིན་ན་ང་རང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ལ་ཡ་ཅིག་གཞོན་སྐྱེས་ཀྱི་འཚོ་རྟེན་རེད། གཞོན་སྐྱེས་ཀྱི་གནས་བབ་ཡར་རྒྱས་བཏང་ཡ་དང་དེ་འདྲས་ཀྱི་ཐོག་ལ་ཡ་གོ་སྐབས་ག་རེ་ར་ཅིག་གཟིགས་སོང་། ད་ང་ཚོས་ད་ལྟ་བོད་ཀྱི་ཐེབས་རྩའི་ངོས་ནས་ད་ཚོང་ལས་ཀྱི་སྦྱོང་བརྡར་སྤྲད་ཡ་ལ་སོགས་པ་དང་དེ་ག་ནང་བཞིན་ཚོང་ལས་ཀྱི་ཐོག་ལ་མ་འཛུགས་སྤྲད་ཡ་ལ་སོགས་པ་དེ་འདྲས་ད་ཕྲན་བུ་ཕྲན་བུ་འདི་བྱས་པས་ད་དེ་ཚོ་ཆུང་ཆུང་ཞེ་དྲག་རེད། དྲང་པོ་ཤོད་པ་ཡིན་ན། ཡིན་ན་ཡང་ད་ཅིག་སྲིད་སྐྱོང་གི་གོ་གནས་ཅིག་སླེབས་པ་ཡིན་ན་དེ་འདྲའི་གི་ལས་འཆར་དེ་རླབས་ཆེན་པོའི་ཐོག་ནས་སྤེལ་ཐུབ་ཀྱི་ཡོད་པ་ཅིག་ངས་ངོས་འཛིན་ཞུ་གི་ཡོད། སོང་ཙང་དེ་ཞུས་པ་དང་ཆབས་ཅིག་གཞོན་སྐྱེས་ཚོ་ལ་ཡ་ལས་རིགས་ཀྱི་སྦྱོང་བརྡར་སྤྲད་བྱས་ཨ་ནི་ལས་རིགས་སྦྱོང་བརྡར་ཐོབ་པའི་རྗེས་ལ་ཨ་ནི་ལས་ཀ་བྱེད་ཐུབ་ཡ་ཅིག་ལས་ཀ་བྱེད་ཀྱི་བྱེད་ཀྱི་ལ་ཡ་ཨ་ནི་ལས་རིགས་ཀྱི་སྦྱོང་བརྡར་ཐོབ་ཐུབ་ཡ་ཅིག་དེ་འདྲའི་གི་ཐོག་ནས་ག་འདྲ་འཆར་གཞི་མར་བང་སྒྲིག་དགོས་ཆགས་ཀྱི་རེད་གསུངས་འདུག་ད་ད་ལྟ་ངས་ཀྱི་གནས་ཚུལ་དེ་ཚོ་ཚང་མ་ཞུ་དགོས་ཡ་གི་རྒྱུ་མཚན་ག་རེ་ཞུས་པ་ཡིན་ན། ད་དོན་དག་རྡོག་རྡོག་ང་ཚོ་གཞིས་ཆགས་སྲ་བརྟན་ཡོད་ཡ་ཐོག་ལ་སྐད་བཤད་ཀྱི་ཡོད་རེད། གཞིས་ཆགས་སྲ་བརྟན་མེད་པ་ཡིན་ན་བོད་མིའི་འཐབ་རྩོད་ལ་གནོད་སྐྱོན་ཆགས་ཀྱི་ཡོད་རེད་གསུངས་འདུག་དབུས་བོད་མིའི་སྒྲིག་འཛུགས་ལ་ཡ་སྤྱི་ཚོགས་དང་རེད་བ། ས་གནས་དང་མི་འབོར་ཅི་ཡང་མེད་པ་ཅིག་ལ་དབུས་བོད་མིའི་སྒྲིག་འཛུགས་ཡ་ཁེར་རྐྱང་བསྡད་དེ་བྱེད་ཡ་གང་ཡང་ཡོད་མ་རེད། སོང་ཙང་ང་ཚོ་ལ་ཡ་སྤྱི་ཚོགས་ཤིག་དགོས་ཀྱི་ཡོད་དུས་ཀྱང་བོད་མིའི་སྒྲིག་འཛུགས་ཀྱི་སྤྱི་ཚོགས་དེ་ཨ་ནི་ཚགས་ཚུད་པོ་ཅིག་བཟོས་མ་ཐུབ་པ་ཡིན་ན་སྤྱི་ཚོགས་དེ་རིམ་པས་རིམ་པས་རིམ་པས་ཁ་ཐོར་འགྲོ་གི་ཡོད་རེད། ཆོས་རིག་དང་འབྲེལ་བ་ཡོད་པའི་ཐོག་ནས་ད་ཆོས་དང་རིག་གཞུང་སྐད་ཡིག་དང་འབྲེལ་བ་ཡོད་པའི་ཐོག་ནས་འདི་གཅིག་གསུངས་གནང་ཤག་ད་ང་ཚོ་བོད་པའི་གཞོན་སྐྱེས་ཚོ་ལ་ཡ་དེ་ཚོའི་ཐོག་ལ་གོ་རྟོགས་སྤེལ་གྱི་འཆར་གཞི་ཅིག་འདུག་སྤྱིར་བཏང་ང་ཚོ་སྤྱི་ཚོགས་ནང་ལོགས་ལ་ཡིན་པ་ཡིན་ན་ད་ཕྱི་རྒྱལ་ཁག་ལ་ཡིན་པ་ཡིན་ན་གཟའ་མཇུག་སློབ་གྲྭ་ཡོད་བཞིན་པ་རེད། རྒྱ་གར་ནང་ལོགས་ལ་ཡིན་པ་ཡིན་ན་རྒྱུན་དུ་ནང་ཆོས་ངོ་སྤྲོད་ལ་སོགས་པ་དེ་འདྲས་ཡོད་རེད། དེ་མ་ཡིན་པའི་གི་ལས་གཞི་གསར་པ་ག་རེ་ར་ཅིག་ཡོད་ན། ལགས་རེད། ད་གང་ལྟར་ངའི་བསམ་པ་ལ་ལས་གཞི་གསར་པ་ཞེ་པོ་ཅིག་མང་པོ་འདི་སྤེལ་དགོས་ཀྱི་ཡོད་མ་རེད་གསུངས་འདུག་ད་ལྟ་ང་ཚོ་ཡོད་བཞིན་པ་དེ་གཞོན་སྐྱེས་མང་པོ་ཞིག་ལ་སྙོབ་ཀྱི་ཡོད་མ་རེད། གཞོན་སྐྱེས་མང་པོ་ཞིག་ལ་སྙོབ་ཐུབ་པའི་ཐོག་ནས་ང་ཚོ་ག་འདྲས་འབད་བརྩོན་བྱེད་དགོས་ཀྱི་རེད། དེ་ག་མེད་རེད་གསུངས་འདུག་དེ་ཡར་རྒྱས་བཏང་ཐུབ་ཡག་གི་ཆེད་དུ་ཨ་ནི་གཞོན་སྐྱེས་རང་གི་ཨ་ནི་དམིགས་བསལ་ག་སོགས་ཅིག་འགན་བཞེས་བྱས་རྒྱུན་ལྡན་ནས་འབྲེལ་བ་བྱེད་བསྡད་སའི་གི་གཞོན་སྐྱེས་ཁག་དེ་ཚོའི་མཉམ་དུ་དཔེ་ད་ཕྲུ་གུ་10་ཡོད་ན་རེད། 20་ཡོད་ན་རེད། 50་ཡོད་ན་རེད། དེ་ཚོ་སོ་སོ་སོའི་ཨ་ནི་དཔེ་བདུན་ཕྲག་རེ་དྲ་ལམ་གྱི་ཐོག་ནས་ཨ་ནི་འཛོམས་ཐུབ་ཡ། ཨ་ནི་ཅིག་བགྲོ་གླེང་བྱེད་ཐུབ་ཡ། སྦྱོང་བརྡར་བྱེད་ཐུབ་ཡ། དེ་འདྲས་ཀྱི་ད་ཨིན་ཇི་སྐད་ནང་ཀླབ་ཟེར་འདུག་བ། དེ་འདྲས་ག་འདྲས་ཟུར་འཛུགས་བྱེད་ཐུབ་ཀྱི་འདུག་མཐུན་རྐྱེན་ག་འདྲས་སྦྱར་དགོས་ཀྱི་འདུག་སོང་ཙང་དེ་གནང་ཐུབ་པ་ཡིན་ན་ཨ་ནི་རང་བཞིན་གྱིས་ཅིག་སྤྱི་ཚོགས་ནང་ལོགས་ལ་ཡ་ཁྱབ་ཆེ་བྱུང་ཐུབ་པས་དེ་འདྲས་ཞིག་ངས་རེ་བ་རྒྱག་གི་ཡོད། ལགས་སོ། ད་དེ་ནས་ད་ལྟ་དོན་ཚན་གཅིག་འདི་འཁོད་བསྡད་འདུག་ད་ལྟ་བུད་མེད་ནུས་སྟོབས་ གི་སྐོར་ལ་ཡ་ད་ལྟ་དོན་ཚན་གཅིག་འཁོད་ཀྱི་འདུག་སྤྱིར་བཏང་བློ་བཟང་སྙན་གྲགས་ལགས་ཀྱིས་ང་རང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ལ་ཡ་ད་བུད་མེད་ལ་ཡ་རྩུབ་སྤྱོད་རེད། བརྙས་བཅོས་རེད། དེ་འདྲས་ཀྱི་གནད་དོན་ཡོད་པ་ཅིག་ལ་ཡ་ངོས་འཛིན་གནང་གི་ཡོད་ན། བུད་མེད་འདྲ་མཉམ་གྱི་གནས་སྟངས་ཡོད་རེད་ཟེར་ན་ཡོད་རེད། དངོས་གནས་ང་རང་ཚོ་བཅའ་ཁྲིམས་རིན་པོ་ཆེ་ནས་བཟུང་བྱས་དབུས་བོད་མིའི་སྒྲིག་འཛུགས་ཀྱི་སྲིད་བྱུས་དེ་ག་ནང་བཞིན་བཙན་བྱོལ་སྤྱི་ཚོགས་ག་པར་བསྟན་པ་ཡིན་ནའི་ཕོ་མོ་འདྲ་མཉམ་མེད་པའི་དཀའ་ངལ་ཧ་ལམ་ཅིག་གོ་ཡ་ཉུང་ཉུང་རེད་བསམ་གྱི་འདུག་ཡིན་ནའི་བུད་མེད་ལ་ཐུབ་ཚོད་བཏང་གི་ཡོད་རེད་ཟེར་བ་ཡིན་ན་ཡོད་རེད། ད་ལྟ་ད་ཡོད་པ་ཅིག་ལ་ཡང་ངོས་འཛིན་གནང་པ་རེད། ད་དེ་ཚོ་མེད་པ་བཟོ་ཡ་ལ་དགོངས་པ་གསར་པ་ར་ཅིག་ག་རེ་ཡོད་ན། ལགས་རེད། ངས་ཀྱིས་ད་ལྟ་བུད་མེད་ནུས་སྟོབས་འཕེལ་རྒྱས་བཏང་ཡ་ལ་ཡ་སྲིད་བྱུས་བཞི་ཐོག་ལ་བསམ་བློ་བཏང་བསྡད་ཀྱི་ཡོད། དང་པོ་དེ་ཨིན་སྐད་ནང་ཞུས་ན་protection། ད་དེ་སྲུང་སྐྱོབ་ཟེར་ཏེ་བུད་མེད་སྲུང་སྐྱོབ། སོང་ཙང་བུད་མེད་སྲུང་སྐྱོབ་བྱེད་ཟེར་དུས་སྒང་ལ་ཡ་བུད་མེད་ལ་ཡ་བརྙས་བཅོས་མ་ཡོང་ཡ། བུད་མེད་ལ་ཡ་མཐོང་ཆུང་མ་སྟེར་ཡ། བུད་མེད་ལ་ཡ་ཉེས་རྡུང་མ་སྟེར་ཡ། བུད་མེད་ལ་ཡ་བཙན་གཡེམ་མ་བྱེད་ཡ། དེའི་གི་སྲིད་བྱུས་དེ་ཨ་ནི་གལ་ཆེན་པོ་ཞེ་པོ་ཅིག་བརྩིས་བྱས། གཞུང་གི་ལས་ཁུངས་མ་ལག་དང་བཅས་པའི་ནང་ལོགས་ལ་ཡིན་པ་ཡིན་ན་སྲིད་བྱུས་དེ་མ་དགོས་མ་ཐུབ་མེད་པ་ཤེས་ཐུབ་ཡ་ཅིག་ས་གནས་ས་ཐོག་ལ་ཡིན་པ་ཡིན་ན་དེ་དེ་བཞིན་སློབ་གྲྭ་དགོན་པ་ཡོངས་རྫོགས་པའི་ནང་ལོགས་ལ་ཡ་ནི་ཁ་སོ་སྲིད་བྱུས་དེ་བོད་མིའི་སྤྱི་ཚོགས་ཚང་མའི་ནང་ལ་ཡ་ཁ་གསལ་པོ་ཞིག་བཟོ་ཐུབ་ཡ་དེ་གལ་ཆེན་པོ་རེད་བསམ་གྱི་འདུག་ད་སྲིད་བྱུས་ཡོད་པ་ཙམ་གྱིས་འགྲིག་གི་ཡོད་མ་རེད། སྲིད་བྱུས་ཡོད་པ་དེ་སྲིད་བྱུས་དེ་ལག་ལེན་ལ་དངོས་སུ་ག་འདྲས་བསྟར་དགོས་ཀྱི་ཡོད་རེད། དེ་ལག་ལེན་ལ་བསྟར་ཐུབ་ཡ་གི་ཆེད་དུ་ད་ག་འདྲ་ངའི་གི་ཨ་ནི་འཛིན་སྐྱོང་བཀའ་ཤག་གི་ཐོག་ནས་དེ་གནད་དོན་དེ་གལ་ཆེ་ཤོས་བརྩི་གི་ཡིན། དཔེར་ན་ང་ལྟ་བུ་ཞིག་མིན་ང་རྗེས་མ་བཀའ་ཤག་ཟིན་པའི་སྐབས་ལ་ཉུང་མཐའ་ནས་བུད་མེད་གཉིས་དེ་ནང་སླེབས་ཐུབ་པ་ཅིག་ག་འདྲ་བཟོ་དགོས་ཀྱི་འདུག་དེ་ནང་བཞིན་དབུས་བོད་མིའི་སྒྲིག་འཛུགས་ཀྱི་ད་དྲུང་ཆེ་གི་གནས་རིམ་ཟེར་གྱི་རེད་བ། འགན་འཛིན་སྡེ་ཚན་གྱི་གནས་རིམ་ནང་ལོགས་ལ་ཡང་ཉུང་མཐའ་ནས་40%ཐམ་པ་ཅིག་བུད་མེད་ག་འདྲ་སླེབས་པ་ཞིག་བཟོ་དགོས་ཀྱི་འདུག་ད་ངེད་ཀྱི་སྲིད་བྱུས་གསུམ་པ་དེ་ཨ་མ་དང་ཨ་ནི་བྱིས་པ་ཚོ་ལ་ཡང་གཞུང་གི་ཐོག་ནས་གཟིགས་སྐྱོང་དང་རོགས་རམ་གང་ཅིའི་ཐོག་གནང་ཐུབ་པ་ཡིན་ན་ཨ་ནི་རང་བཞིན་གྱིས་ང་ཚོའི་གི་ད་བུད་མེད་ཀྱི་གནས་བབ་ཐོག་ལ་ཡང་ཕན་རླབས་ཆེན་པོ་ཞིག་བྱུང་གི་རེད་བསམ་གྱི་འདུག་ཨ་ནི་བཞི་པ་དེ་དེ་རེད། ད་ཅིག་བུད་མེད་སྤུ་གུ་གསུམ་སྐྱེས་པ་ཡིན་ན་ཨ་ནི་སྤུ་གུ་གསུམ་དང་ལྷག་ཡོད་པ་ཡིན་ན་དེ་ལ་ཡང་ཨ་ནི་གཞུང་གི་ཐོག་ནས་དམིགས་བསལ་གྱི་ལྟ་རྟོག་ག་རེ་བྱེད་ཀྱི་རེད། རོགས་རམ་ག་རེ་བྱེད་ཀྱི་རེད། དེ་ཚོ་ཐོག་ལ་ཡང་སྲིད་བྱུས་གཏན་འབེབས་བྱེད་ཡ་ཅིག་ཡོད་གསུངས་འདུག་ལགས། དེ་ནས་ངས་སྤྱི་ཚོགས་བདེ་དོན་དང་འབྲེལ་བ་ཡོད་པའི་ཐོག་ནས་ང་མཐའ་མ་དེ་འདི་གཅིག་བཀའ་འདྲི་ཞུ་གི་ཡིན། ད་ལྟ་བོད་པ་མང་པོ་ཅིག་ཕྱི་རྒྱལ་ཁག་ལ་ཕེབས་འགྲོ་གི་ཡོད་རེད། ཕྱི་རྒྱལ་ཁག་ལ་ཡིན་པ་ཡིན་ན་ད་བོད་རིགས་སྤྱི་མཐུན་ཚོགས་པ་དང་བོད་རིགས་ཚོགས་པ་ཟེར་བྱས་ནས་སྡེ་ཚན་མང་པོ་ཅིག་ཆགས་བསྡད་ཀྱི་ཡོད་རེད། ཁོང་རྣམ་པ་ཚོས་ཀྱི་བདེ་དོན་ཐོག་ལ་ཡང་མ་འོངས་པ་ལ་སྒྲིག་འཛུགས་ཀྱི་ངོས་ནས་ཡང་ཅིག་གཟིགས་རྟོག་གནང་དགོས་ཡ་ར་ཅིག་ག་རེ་ར་ཅིག་གཟིགས་ཀྱི་འདུག་ང་ཚོ་བོད་མིའི་འཐབ་རྩོད་འདི་རྒྱུན་གནས་ཐུབ་པ་ལ་ཡ་ད་མི་འབོར་གྱི་ཨ་ནི་གནས་སྟངས་ཀྱི་ཐོག་ནས་འགྱུར་འགྲོས་ཆེན་པོ་ཞིག་འགྲོ་དུས་སྒང་ལ་ཡ་ཨ་ནི་ཕྱི་རྒྱལ་ནང་ཡོད་པའི་བོད་མི་ཚོའི་གི་ཨ་ནི་གནས་སྟངས་དེ་དེ་ལས་ཡག་ག་འགྲོ་ཐུབ་པ་ཞིག་དང་ཅིག་ཚགས་ཚུད་འགྲོ་ཐུབ་པ་དེ་བོད་མིའི་སྒྲིག་འཛུགས་ཀྱི་ལས་འགན་གཙོ་བོ་ཆགས་ཀྱི་རེད་གསུངས་འདུག་སོང་ཙང་དེ་ཚོའི་ཐོག་ནས་ཨ་ནི་ཅིག་ད་ལྟ་ཁག་ཅིག་ནི་བོད་རིགས་སྤྱི་མཐུན་ཚོགས་པ་ཁག་ཚང་མ་ཨ་ནི་ཅིག་རྡ་རམ་ས་གི་རྒྱ་གར་ནང་བཞིན་གྱི་ས་གནས་ཨ་ནི་འགོ་འཛིན་ལས་ཁུངས་བཟོ་གི་ཟེར་ཡ་ལ་སོགས་པ་དང་། ད་དེ་འདྲའི་གི་ཅིག་དགོངས་འཆར་དང་ཡིན་དེ་ཚོ་ངའི་བསམ་པ་ལ་ཡ་ལྟ་གྲུབ་ཀྱི་ཐོག་ནས་ཏག་ཏག་འགྲིག་གི་མ་རེད་བསམ་གྱི་ཡོད་རེད། ག་དུས་ཡིན་པ་ཡིན་ན་དམངས་གཙོའི་གི་ཨ་ནི་སྒྲིག་འཛུགས་བཞེངས་དུས་སྒང་ལ་ཡ་དབང་ཆ་དེ་མར་མི་མང་ལ་མར་སྤྲད་བྱས། མི་མང་གི་འགན་འཁྱེར་བཅུག་པ་དཔེ་གལ་ཆེན་པོ་རེད་བསམ་གྱི་འདུག་ད་དེ་འདྲས་མ་ཡིན་པ་བྱས་ཨ་ནི་མི་མང་གི་དབང་ཆ་དང་འགན་ཆ་ཚང་ཅིག་དབུས་བོད་མིའི་སྒྲིག་འཛུགས་ཡར་བསྡུས་བྱས་ཨ་ནི་ས་གནས་འགོ་འཛིན་ལས་ཁུངས་ས་ཅིག་མིང་ཅིག་བཏགས་ཨ་ནི་དེ་རང་བཞིན་གྱི་ཡང་བི་རོ་ཀྲེ་ཊིག་ཞེ་པོ་ཆགས་ཕྱིན་བྱས་ཨ་ནི་དེ་བ་ལ་ཡ་ཨ་ནི་ཅིག་སྐུ་ངོ་དང་སྐུ་ངོ་ལབ་བྱས་ཨ་ནི་མི་མང་དང་སྐུ་ངོ་བར་ལ་ཡ་བར་ཐག་ཆེ་རུ་ར་ཕྱིན། འབྲེལ་ལམ་དང་ཞུ་གཏུག་བྱས་ཏེ་དཀའ་ངལ་ཆེ་རུ་ར་ཕྱིན། ཨ་ནི་སོང་ཙང་ལྟ་གྲུབ་ཀྱི་ཐོག་ནས་ཏག་ཏག་བསྡད་ཀྱི་མེད་པ་བྱས། དངོས་སུ་ལག་ལེན་བསྟར་བའི་སྐབས་ཡིན་པ་ཡིན་ནའི་ཏག་ཏག་བསྡད་ཡ་མེད་པ་བྱས། ག་རེ་ཟེར་ན་ད་ལྟ་ང་ཚོ་ག་རེ་སྐད་རྒྱག་དགོས་ཞུས་པ་ཡིན་ན་བོད་གཞུང་གི་སྔོན་རྩིས་ཀྱི་དངུལ་འབོར་ཤུགས་ཆེ་ཤོས་ཅིག་ང་ཚོ་ཕྱི་རྒྱལ་སྐུ་དོན་གཅོད་ཁག་འགྲོ་སོང་འགྲོ་འདུག་ཟེར་གྱི་ཡོད་རེད། ད་རྦད་དེ་ཨ་ནི་བྱང་ཨ་མི་རི་ཀ་གཅིག་པོ་ཞིག་ནང་ལོགས་ལ་ཡ་ཨ་ནི་བོད་རིགས་སྤྱི་མཐུན་ཚོགས་པ་35ཡོད་པ་དེ་ཨ་ནི་ས་གནས་འགོ་འཛིན་ལས་ཁུངས་ཅིག་ལ་གྱུར་པ་ཡིན་ན་ད་ང་ཚོ་བཤད་ད་བཤད་ཆོག་གི་རེད། མི་མང་རང་གི་དངུལ་བསྡུས་ནས་ཨ་ནི་རྦད་དེ་འགན་འཁྱེར་དགོས་ཡོད་ཟེར་ལབ་ཐུབ་ཀྱི་རེད། དེ་ཡིན་ན་མི་མང་རང་གི་དངུལ་དེ་ག་ཚོད་བསྡུ་ཐུབ་ཀྱི་རེད་པས། བསྡུ་མ་ཐུབ་པ་ཡིན་ན་དབུས་བོད་མིའི་སྒྲིག་འཛུགས་གནང་ཐུབ་ཀྱི་རེད་པས། གནང་མ་ཐུབ་པའི་མཚམས་དེ་ལ་གནས་སྟངས་ག་རེ་ཆགས་ཀྱི་རེད། གཅིག་དེ་རེད། གཉིས་པ་དེ་དེ་འདྲའི་གི་དགོས་མཁོ་ཡོད་རེད་ཡོད་མ་རེད། སྤྱི་ཚོགས་ནང་ལ་ཡ་བོད་རིགས་སྤྱི་མཐུན་ཚོགས་པའི་གི་ཨ་ནི་ཚོགས་གཙོས་དབུས་པའི་རྒྱུན་ལས་ཚོ་ལ་ག་རེ་གནང་དགོས་ཞུས་པ་ཡིན་ན་དབུས་བོད་མིའི་སྒྲིག་འཛུགས་ཀྱི་ཆེ་མཐོང་ཕུལ་དགོས་ཡོད་རེད། ངོས་འཛིན་ཕུལ་དགོས་ཡོད་རེད། ཐུགས་རྗེ་ཆེ་ཞུ་དགོས་ཡོད་རེད། དེ་འདྲས་གནང་ཐུབ་པ་ཡིན་ན་རང་བཞིན་གྱི་སྤྱི་ཚོགས་ནང་ལོགས་ལ་ཡ་ཁོ་ཆེ་མཐོང་ཅིག་སླེབས་ཐུབ་ཡོད་དང་སྤྱི་ཚོགས་ནང་ལོགས་ལ་ཡ་ཕྱག་ལས་ག་རེ་གནང་པ་ཡིན་ནའི་ལས་ཀ་ཚགས་ཚུད་པོ་ཐོག་འགྲོ་ཐུབ་ཡ་ཞིག་དང་སྤྱི་ཚོགས་ནང་ལ་ཡིན་པ་ཡིན་ནའི་ཨ་ནི་ཕྱག་ལས་གནང་མཁན་ཚོ་ལ་ཡ་གུས་བརྩི་ཞུ་ཐུབ་ཡ་དང་བསྔགས་བརྗོད་ཞུ་ཐུབ་ཡ་དེ་འདྲའི་གནས་སྟངས་བྱུང་གི་རེད་བསམ་གྱི་ཡོད། བསྒྲུབ་བྱའི་དམིགས་ཡུལ་གཙོ་བོ་གསུམ་གྱི་ནང་ལོགས་ལ་ཡ་ད་ལྟ་འདི་གཅིག་འཁོད་བསྡད་ཀྱི་འདུག་གོང་ས་ཏཱ་ལའི་བླ་མ་མཆོག་གི་སྒྲིག་འཛུགས་གཅིག་དང་ད་ལྟ་བོད་མིའི་སྒྲིག་འཛུགས་བྱས་བྱས་ནས་གཉིས་གསལ་བསྡད་ཀྱི་འདུག་གོང་ས་ཏཱ་ལའི་བླ་མ་མཆོག་གི་སྒྲིག་འཛུགས་ཟེར་ཡ་འདི་ག་གི་ལ་གོ་དགོས་རེད། ད་རེས་གོང་ས་ཏཱ་ལའི་བླ་མ་མཆོག་གི་སྒྲིག་འཛུགས་ཟེར་དུས་ག་ནི་དབྱིན་སྐད་ནང་ལ་ཞུས་པ་ཡིན་ན་Dalai Lama Institution ཟེར་ཡ་དེ་རེད། གོང་ས་མཆོག་གི་སྒྲིག་འཛུགས་དེ་ལ་ཡ་ཨ་ནི་ག་སོགས་རེད་ཅིག་གོང་འཕེལ་བཏང་ཡ་དེ་ང་ཚོ་བོད་མི་ཚོ་གིས་བྱེད་ཐུབ་པ་ཡིན་ན་ངས་གོང་དུ་ཞུས་པ་ནང་བཞིན་འདི་གོང་ས་མཆོག་གི་གནད་དོན་མ་རེད། ད་དེ་བོད་མི་རིགས་ས་ཡ་དྲུག་གི་གནད་དོན་ཅིག་རེད། དེ་ཡང་འདས་པའི་ལོ་600རིང་ལ་ཡ། བོད་མི་མི་རབས་མང་པོས་ཀྱིས་དངོས་གནས་གཅེས་པོ་གནང་སའི་སྒྲིག་འཛུགས་ཅིག་གུས་ཞབས་བྱེད་སའི་སྒྲིག་འཛུགས་ཅིག་ འདི་ད་དུང་ཡོང་རྒྱུ་མི་རབས་མང་པོ་ནང་ལ་ཡ་སྲུང་སྐྱོབ་བྱས་ཏེ་ད་ལྟའི་བོད་པའི་མི་རབས་ཀྱི་ང་ཚོའི་འགན་ཡིན་པ་ཅིག་སོང་ཙང་འགན་ཡིན་པ་དེ་ངེད་ཀྱི་དམིགས་ཡུལ་དེ་ནང་ལ་བཞག་བྱས་བོད་མི་ཡོད་དོ་ཅོག་ལ་ཤེས་ཐུབ་པའི་བཟོས་པ་ཙམ་དུ་མ་ཟད་པའི་གི་བོད་མི་ཚང་མས་ཀྱི་སྒྲིག་འཛུགས་དེ་ག་གི་སེ་གལ་ཆེན་པོ་ཡིན་པ་ཅིག་སེམས་ནང་ཚོར་ཐུབ་པའི་ཅིག་འདི་ངས་བཟོས་དགོས་བསམ་གྱི་ཡོད། ད་ལྟ་སྒྲིག་འཛུགས་ཀྱི་དོན་ཚན་འདི་ནང་ལོགས་ལ་གཅིག་འདི་གསལ་བསྡད་ཀྱི་འདུག་ད་ལྟ་ཁྲིམས་ཀྱི་དབང་སྒྱུར་ལྡན་པ་ཅིག་བཟོ་ཐུབ་པ་གནང་གི་ཡིན་ཟེར་བྱས་ནས། ད་ལྟའི་སྐབས་འདི་ལ་ཡང་ང་ཚོ་བོད་མིའི་སྒྲིག་འཛུགས་འདི་ནང་ལོགས་ལ་ཁྲིམས་ཀྱི་དབང་སྒྱུར་གྱི་ཐོག་ལ་ཡང་ཅིག་དཀའ་ངལ་འཕྲད་བསྡད་ཀྱི་ཡོད་པ་ཅིག་གཟིགས་ཀྱི་ཡོད་ན། བོད་མིའི་སྒྲིག་འཛུགས་འདི་བོད་མིའི་འཐབ་རྩོད་ཀྱི་སྣེ་ཁྲིད་མཁན་གྱི་ད་སྒྲིག་འཛུགས་ཆགས་བསྡད་ཀྱི་ཡོད་རེད། སོང་ཙང་དེའི་གཏོར་བཤིག་བཏང་ལས་རྒྱ་ནག་གཞུང་གི་ཐོག་ནས་ད་འདས་པའི་ལོ་60་ལས་འབད་བརྩོན་བྱས་ཡོད་རེད། ད་ལྟ་ཡིན་པ་ཡིན་ནའི་ད་ནུས་པ་ཆེར་བཏང་གི་ཡོད་རེད། གཏོར་བཤིག་བཏང་ལ་ཡ། ད་ཡིན་ནའི་སྟབས་ཡག་ག་ཅིག་སྒང་ལ་ཡ་གོང་ས་མཆོག་གི་ཐུགས་རྗེ་གཟི་བརྗིད་རེད། དེ་ནང་བཞིན་བོད་མི་མང་ཚོགས་ཀྱི་ཡིད་ཆེས་དང་རྒྱབ་སྐྱོར་གྱི་བཀའ་དྲིན་ལ་བརྟེན་བྱས་བོད་མིའི་སྒྲིག་འཛུགས་འདི་ཧྲ་ཏག་ཏག་ཞིག་གནས་ཐུབ་ཀྱི་ཡོད་རེད། ད་དུང་ཡིན་པ་ཡིན་ནའི་བོད་མིའི་གི་ག་ཚོད་རང་དབང་སླར་གསོ་མ་བྱུང་བར་དུ་ལ་ཡ་དེ་བོད་མིའི་སྒྲིག་འཛུགས་འདི་ནུས་པ་ཉམས་ཀྱི་རེད་བསམ་ས་རུ་ཅིག་ངས་དྲན་གྱི་མེད། སོང་ཙང་ཕྱི་ལོགས་ཀྱི་ཤུགས་རྐྱེན་གྱི་ཐོག་ནས་ང་ཚོའི་སྒྲིག་འཛུགས་ཀྱི་ནུས་པ་འདི་གཅོག་ཐུབ་ཀྱི་རེད་ངས་བསམ་ས་རུ་ཞིག་དྲན་གྱི་མེད། ཡིན་ནའི་ནང་ལྟར་དུ་ང་རང་ཚོའི་གི་བོད་མིའི་སྒྲིག་འཛུགས་ཀྱི་ནུས་པ་འདི་བཅག་གི་འདུག་པས་མི་འདུག་པས་འདི་དགོངས་པ་བཞེས་དགོས་དཔེ་གལ་ཆེན་པོ་རེད་བསམ་གྱི་འདུག་སྐབས་རེ་ང་རང་ཚོར་གྱི་འདུག་ག་རེ་རེད་ཞུས་པ་ཡིན་ན། ཨ་ཙི་ང་རང་ཚོའི་གི་དངོས་གནས་མཛད་གཙོ་རྣམ་པ་ཚོས་གི་མང་གཙོའི་གི་ལྟ་གྲུབ་དེ་དངོས་སུ་རང་མཁྱེན་གྱི་ཡོད་ན་མེད་ན་བསམ་ས་སེམས་ནང་ལ་དོགས་པ་ཞིག་སླེབས་ཀྱི་འདུག་དམངས་གཙོའི་གི་ལམ་ལུགས་ནང་ལོགས་ལ་ཡ་དམངས་གཙོའི་ཀ་བ་གསུམ་ཟེར་དུས་སྒང་ལ་ཡ་དཔེ་ལྗིད་མཉམ་སྟངས་འཛིན་ཡོད་པ། ད་ལྟ་ད་དམངས་གཙོ་ལམ་ལུགས་གནས་དགོས་ཀྱི་ཡོད་པ་ཡིན་ན་དམངས་གཙོའི་ཀ་བ་གསུམ་ལ་ཡ་ཡིད་ཆེས་བྱེད་དགོས་རེད། རྒྱབ་སྐྱོར་ཞུ་དགོས་རེད། གུས་བརྩི་ཞུ་དགོས་ཀྱི་ཡོད། ད་དེ་ཨ་ཁ་ཁ་འདི་མི་འདུག་ཨ་བསམ་ས་རེད་ང་སེམས་ནང་ཐེངས་ཁ་ཤས་ཚོར་སོང་། ཞིབ་ཕྲ་ཞུ་གི་མེད། ཡིན་ནའི་གལ་སྲིད་དེ་འདྲ་ཡིན་པ་ཡིན་ན་ང་ཚོའི་མང་གཙོའི་གི་ལམ་སྲོལ་ཁོ་རང་སྦོ་ལུག་ཡ་ཉེན་ཁ་ཤར། མང་གཙོའི་ལམ་སྲོལ་ཁོ་རང་སྦོ་ལུག་པ་ཡིན་ན་ཨ་ནི་བོད་མིའི་སྒྲིག་འཛུགས་དེ་སྲ་བརྟན་དང་གོང་འཕེལ་འགྲོ་ཐུབ་ཡ་ལ་དཀའ་ངལ་ཞིག་འཕྲད་ཀྱི་རེད་བསམ་གྱི་འདུག་སོང་ཙང་ད་དེ་ང་སེམས་ནང་ལ་ཡ་ཤུགས་ཆེན་པོ་ཚོར་གྱི་ཡོད་པའི་གི་ཐོག་ནས་ཨ་ནི་བོད་མིའི་མང་གཙོའི་སྒྲིག་འཛུགས་དེ་ངས་ག་འདྲ་སྲུང་སྐྱོབ་བྱེད་དགོས་ཀྱི་འདུག་ངའི་དམིགས་ཡུལ་ད་གཙོ་བོ་གསུམ་དེ་ནང་ནས་གཅིག་དེ་ཡིན། སྤྱིར་བཏང་མི་སུ་ཡིན་པ་ཡིན་ནའི་ཕྱག་ལས་གནང་བའི་སྐབས་ལ་ཡ་ཁྲིམས་ཀྱི་དབང་སྒྱུར་འོག་ལ་ཡ་ཕེབས་ཀྱི་ཡོད་པའི་ངོས་འཛིན་ཞིག་མ་གཏོགས་ངས་ཀྱི་ཁྲིམས་བསྟན་པ་ཤེས་ཀྱི་ཡོད་བསམ་ས་འདྲ་པོ་ཞིག་ངས་སུ་གང་ཚོར་གྱི་ཡོད་བསམ་ས་འདྲ་པོ་ཞིག་དྲན་གྱི་མེད། མ་དྲན་པ་ཙམ་དུ་མ་ཟད་སྙིང་རྗེ་ཁོ་རང་ཚོས་ཀྱི་ཆེད་དུ་མངགས་ནས་གནང་གི་ཡོད་པ་ཞིག་ལ་ངོས་འཛིན་ཞུ་གི་མེད། ཡིན་ནའི་ངས་གོང་དུ་ཞུས་པ་ནང་བཞིན་ང་ཚོས་ཀྱི་མང་གཙོའི་གི་ལྟ་གྲུབ་དེ་དངོས་གནས་རང་གོ་རྟོགས་ཅིག་ཨ་ཡོད་བསམ་ས་འདྲ་པོ་དེ་འདྲའི་དོགས་པ་ཞིག་སླེབས་ཀྱི་འདུག་ད་ངས་དཔེ་མཚོན་ཞུས་པ་ཡིན་ན་དེ་ད་ཆེས་མཐོའི་ཁྲིམས་ཞིབ་ཁང་གི་ཁྲིམས་ཆད་གཏན་འབེབས་གནང་པའི་ད་གནད་དོན་གཉིས་བྱུང་བ་རེད། གཅིག་དེ་འཛིན་སྐྱོང་དང་འབྲེལ་བ་ཆགས་པ་རེད། གཅིག་དེ་གྲོས་ཚོགས་དང་འབྲེལ་བ་ཆགས་པ་རེད། སོང་ཙང་ཕྱོགས་གཉིས་ཀའི་གི་ཐོག་ནས་ཨ་ནི་ཆེས་མཐོའི་ཁྲིམས་ཞིབ་ཁང་གི་ཐག་གཅོད་དེ་ལ་ཡ་ཨ་ནི་ཅིག་ག་སོང་རེད། མ་འདོད་པའི་རྣམ་འགྱུར་ཤུགས་ཆེན་པོ་ཞིག་སྟོན་དུས་སྒང་ལ་ཡ་ང་སེམས་ནང་ལ་ཡ་གལ་སྲིད་ཆེས་མཐོའི་ཁྲིམས་ཞིབ་ཁང་གི་ནོར་འཁྲུལ་ཤོར་ཡོད་པའི་དབང་དུ་བཏང་པ་ཡིན་ནའི་ནོར་འཁྲུལ་རེད་ཞུ་གི་མེད། ད་ནོར་འཁྲུལ་ཤོར་བའི་དབང་དུ་བཏང་པ་ཡིན་ནའི་ཆེས་མཐོའི་ཁྲིམས་ཞིབ་ཁང་གི་བཅད་ཁྲ་ལ་ཡ་བཀའ་བརྩི་དང་ལེན་ཞུ་དགོས་རེད་བསམ་གྱི་ཡོད་རེད། དེ་མང་གཙོའི་ལྟ་གྲུབ་ཀྱི་འགྲོ་སྟངས་ཅིག་རེད། ཨ་ནི་སོ་སོའི་འདོད་པ་མ་ཁེངས་པ་བྱུང་བ་ཡིན་ན་ཡང་ཐབས་ལམ་གཞན་པ་ཅིག་འཚོལ་ནས་ཡང་ཞུ་གཏུག་བྱེད་ཡ་གི་ལམ་ཁ་འཚོལ་དགོས་རེད་མ་གཏོགས་ཨ་ནི་དེ་ལ་རྦད་ཁོ་རང་ག་སོ་རེད། ཅིག་ང་ཚོས་འདྲ་འདྲ་ཡི་བརྩི་གི་མེད་ལབ་བསྡད་པ་ཡིན་ན་ཨ་ནི་དེ་ང་ཚོའི་མང་གཙོའི་གི་ལམ་སྲོལ་ལ་ཡ་གྱོང་གུན་ཕོག་ཡ་ཞིག་དང་དོ་ཕོག་ཕོག་ཡ་ཞིག་མ་གཏོགས་དེ་ཕན་ཐོགས་ཡོང་གི་མ་རེད་བསམ་ས་རེད་བཤད་ཀྱི་ཡོད། མ་འོངས་པ་ལ་བློ་བཟང་སྙན་གྲགས་ལགས་སྲིད་སྐྱོང་ལ་འཁོད་པ་ཡིན་ན། ཁྲིམས་ཀྱི་བསྐྱར་བཅོས་དེ་འདྲའི་འཛིན་སྐྱོང་བཀའ་ཤག་ནས་གྲོས་ཚོགས་ནང་ལོགས་ལ་བསྣམས་ཕེབས་ཆོག་གི་ཡོད་རེད། ད་ལྟའི་ཆ་ལ་ང་ཚོའི་གི་ཁྲིམས་སྒྲིག་གཞི་ནང་ལོགས་ལ་སྟོང་ཆ་ལྷག་བསྡད་པ་དེ་འདྲས་མ་འོངས་པ་ལ་གྲོས་ཚོགས་ནང་ལོགས་ལ་ཡང་བསྐྱར་བཅོས་ཀྱི་ཚུལ་དུ་དེ་འདྲས་བསྣམས་ཡག་གི་དགོངས་པ་བཞེས་ཀྱི་ཡོད་ན། ངའི་གི་བསམ་པ་ལ་ཡ་ད་ལྟའི་གི་ཁྲིམས་དང་སྒྲིག་གཞི་ནང་ལ་ཡ་བསྐྱར་བཅོས་དགོས་ཀྱི་རེད་བསམ་ས་རེད་པ་ཞིག་གས་དྲན་གྱི་མེད། ཁྲིམས་ཀྱི་ཐོག་ལ་ཡ་རྩོད་གཞི་ག་རེ་ཡོད་པ་ཡིན་ནའི་བཅའ་ཁྲིམས་དང་སྒྲིག་གཞིའི་ཐོག་ལ་ཡ་རྩོད་གཞི་ག་རེ་ཡོད་པ་ཡིན་ནའི་འདི་གི་འགྲེལ་བརྗོད་བྱེད་མཁན་གྱི་དབང་ཚད་དེ་ཆེས་མཐོའི་ཁྲིམས་ཞིབ་ཁང་ལ་ཕུལ་བཞག་ཡོད་རེད། ཡིན་ན་ཡང་གལ་སྲིད་གྲོས་ཚོགས་ཀྱི་ཐོག་ནས་རེད། འཛིན་སྐྱོང་བཀའ་ཤག་གི་ཐོག་ནས་རེད། ཁྲིམས་ཀྱི་གོ་དོན་འདི་གསལ་པོ་མེད་པའི་རྐྱེན་གྱིས་ཕན་ཚུན་གོ་བརྡ་མ་འཕྲོད་པ་ཞིག་ཡོང་གི་ཡོད་པ་ཡིན་ན་ཨ་ནི་གྲོས་ཚོགས་དང་འཛིན་སྐྱོང་བཀའ་ཤག་རང་གི་འགན་འཁྱེར་བྱས་ཨ་ནི་ཁྲིམས་དང་སྒྲིག་གཞི་འདི་བསྐྱར་བཅོས་བྱེད་ཡ་ལ་ཡ་ཨ་ནི་གྲོས་ཚོགས་ནང་བསྣམས་ཕེབས་དགོས་རེད་གསུངས་འདུག་སོ་སོ་དེ་བསྣམས་པ་ཡིན་ན་ཨ་ནི་གསལ་ཁ་མེད་པ་དེ་གསལ་ཁ་སྟོན་ཐུབ་ཡ་ཆགས་ཀྱི་རེད་བ། ད་ཡང་ཁྲིམས་དང་སྒྲིག་གཞི་ཅིག་བསྐྱར་བཅོས་བསྣམས་ཕེབས། བསྐྱར་བཅོས་བསྣམས་པ་དེ་གིས་ཆེས་མཐོའི་ཁྲིམས་ཞིབ་ཁང་གི་དབང་ཚད་ལ་ཡ་འཛུལ་གྱི་ཡོད་ན། ཨ་ནི་འདི་ཡང་གཞི་རིམ་དམངས་གཙོའི་གི་ལྟ་གྲུབ་དང་འགལ་འགྲོ་གི་ཡོད་རེད། སོང་དེ་ཚོ་ཐོག་ལ་དགོངས་པ་ཡག་པོ་བཞེས་དགོས་རེད་མ་གཏོགས་ཨ་ནི་ཅིག་ང་ཚོ་སྡེ་བ་ལ་ཡ་འགྲན་བསྡུར་བྱས་ཟེར་མཁན་ཡོད་མ་རེད་བ། དེ་མང་གཙོའི་ལྟ་གྲུབ་དེ་མཚན་ཉིད་ལྡན་པའི་ཐོག་ནས་དངོས་གནས་ཅིག་བཅོས་མིན་གྱི་ཐོག་ནས་འགྲོ་ཡ་ཡིན་པ་ཡིན་ན་ཨ་ནི་མང་གཙོའི་གི་གཞི་རིམ་གྱི་ལྟ་གྲུབ་ལ་ཡ་ཨ་ནི་ཁས་རེད་བསམ་ས་རེད་བཤད་ཀྱི་ཡོད། བཀའ་ཟུར་བློ་བཟང་སྙན་གྲགས་ལགས། ད་ལྟ་ང་ སྲིད་བྱུས་ནང་ལོགས་ལ་གསལ་བསྡད་པའི་གི་དོན་ཚན་ཁག་དང་དྲི་བ་ད་ག་རང་ཡིན། ཨ་ནི་མཇུག་མ་སྒྲིལ་བའི་གོང་དེ་ལ་ཡ་འདི་གཅིག་བཀའ་འདྲི་ཞུ་གི་ཡིན། ད་ད་ལྟའི་གི་སྲིད་སྐྱོང་གི་འོས་མི་མང་ཆེ་ཅིག་སྤྱི་ཚོགས་ནང་ལོགས་ལ་ལོ་ངོ་ད་25 30་དུ་ཕྱག་ལས་གནང་མྱོང་མཁན་ཚང་མ་ཉམས་མྱོང་ལྡན་པ་ཅིག་ཆགས་བསྡད་ཀྱི་འདུག་བཀའ་ཟུར་བློ་བཟང་སྙན་གྲགས་ལགས་ལ་ད་ད་རེས་ཀྱི་སྲིད་སྐྱོང་འོས་བསྡུ་འདིའི་ནང་ལོགས་ལ་རྒྱལ་ཁ་ཐོབ་ཀྱི་རེད་བསམ་པའི་གི་གདེང་ཚོད་ག་ཚོད་ཅིག་ཡོད་ན། དེ་རེད། ད་ག་འདྲ་ཆབ་སྲིད་ཟེར་དུས་སྒང་ལ་ཡ་ཨིན་ཇི་ཟེར་ན་ལ་ཡ་Politics is all about perception། ད་དེ་ཞུ་དགོས་རྒྱུ་མཚན་ག་རེ་ལབ་ཡིན་ན། མི་ཚོས་ཀྱི་བརྟག་དཔྱད་བྱས་ལས་དུས་ཚོད་རྒྱུན་བཏང་གི་མ་རེད། ག་རེ་གོ་བ་དེ་ལ་ཡ་ཨ་ནི་ཡང་མིན་ན་ནི་ཡིད་ཆེས་བྱེད་ཀྱི་རེད། ཡང་མིན་ན་སོ་སོའི་ཕྱོགས་གཏོགས་ག་ལས་འགྲོ་བསྡད་པའི་གནས་ཚུལ་ཆགས་ཀྱི་རེད་བསམ་གྱི་འདུག་དངོས་གནས་ཅིག་བོད་མི་ཅིག་ཡིན་པའི་གི་འགན་ཞིག་འཁྱེར་གྱི་ཡིན་པ་ཡིན་ན། འགན་ཅིག་འཁྱེར་བའི་གི་ཐོག་ནས་ཨ་ནི་བརྟག་དཔྱད་བྱེད་ཀྱི་ཡིན་པ་ཡིན་ན། ང་རང་གི་སེམས་ནང་ལ་ཡ་ཨ་ནི་འོས་མི་ཡག་ཤོས་ང་རང་ཡིན་བསམ་གྱི་ཡོད། ཡག་ཤོས་ཡིན་པ་བསམ་པ་ཙམ་དུ་མ་ཟད་པའི་གི་འོས་མི་གཞན་པ་ལ་ཡ་ཁྱད་ཆོས་མེད་པའི་གི་ཨ་ནི་ཉམས་མྱོང་དང་ནུས་པ་ང་ལ་ཡོད་བསྡད་པ་ཞིག་ངས་ངོས་འཛིན་ཞུ་གི་ཡོད། ད་དེའི་ནང་ནས་གཙོ་བོ་གསུམ་དེ་ག་རེ་ཞུས་པ་ཡིན་ན། ཨ་ནི་བོད་རྒྱའི་གི་དཀའ་རྙོག་སེལ་ཐུབ་པ་དེ། ད་དེ་དངོས་གནས་དེ་སྔ་ནས་ངས་གོང་དུ་ཞུས་པ་ནང་བཞིན་རེད། ང་རྦད་དེ་རྒྱ་མི་དཔོན་རིགས་འདྲ་མིན་མཉམ་དུ་ཐུག་འཕྲད་བྱས་ཡོད་རེད། བོད་དོན་ཐོག་གླེང་སློང་བྱུང་ཡོད་རེད། ཅིག་ད་ཉམས་མྱོང་ཙམ་མ་ཟད་པའི་གི་མ་འོངས་པ་ཨ་ནི་བོད་རྒྱ་ཞི་མོལ་ཡོང་ཡག་གི་ཐོག་ལ་ཡིན་པ་ཡིན་ནའི་འཆར་གཞི་དང་ཆོད་སེམས་བརྟན་པོ་ཡོད་བསྡད་པ་ཅིག་འདི་ཆགས་བསྡད་ཡོད་རེད། གཉིས་པ་དེ་འཆམ་མཐུན་ཐོག་ནས་ཁྲིད་ཐུབ་ཡ་དེ་ང་དཔེ་སེམས་ནང་དཔེ་འདི་ཡོད། དངོས་གནས་ཅིག་ད་འདི་ཁ་ནས་བཤད་བཤད་པ་ཁྱད་མེད། ང་ད་ལྟ་བར་དུ་དངོས་གནས་ཤོག་ཁག་གཅིག་ཁོངས་སུ་དམིགས་བསལ་འགྲོ་མ་དགོས་ཡ་དང་། མི་མང་ནང་ལོགས་ལ་ཡ་ཅིག་བསམ་ཚུལ་མ་མཐུན་པ་འདི་བཤད་མ་དགོས་གཙོ་འདོན་བྱེད་དགོས་རྒྱུ་མཚན་ག་རེ་ཞུས་པ་ཡིན་ན། ང་དེ་ལས་ཞེ་དྲག་ཞིག་ཡིད་ཆེས་བྱེད་ཀྱི་མེད། བསམ་ཚུལ་མ་མཐུན་པ་ཕྱོགས་ཚང་མ་ལ་ཡོང་སྲིད་ཀྱི་རེད། སོང་ཙང་དེ་གཅིག་ནང་ལ་འཛུལ་བྱས་ཨ་ནི་རྦད་དེ་འགྲིག་བསྡད་ཡོད་རེད་ལབ་ས་གང་ཡང་ཡོད་མ་རེད། ཕྱོགས་གཉིས་ཀ་ནས་འགྲིག་བསྡད་པ་ཡོང་གི་རེད། ཕྱོགས་གཉིས་པ་ནས་འགྲིག་མ་བསྡད་པ་འདི་ཡོང་གི་རེད། སོང་ཙང་དེ་འདྲའི་གི་གནས་སྟངས་ཀྱི་ཐོག་ནས་ངའི་གི་བསམ་བློ་བཏང་སྟངས་ནང་ལ་ཡ་བོད་མི་འཆམ་མཐུན་བཟོ་ཡ་དེ་ད་དངོས་གནས་ང་རང་རང་འགན་འཁྱེར་ཐུབ་ས་རེད་བསམ་ས་འདྲ་བོ་ཅིག་དེ་འདྲའི་སེམས་ནང་ལ་ཡ་ཚོར་བ་ཤུགས་ཆེན་པོ་ཞིག་ཡོང་བསྡད་ཀྱི་འདུག་ཅིག་མ་འོངས་ཕུགས་རྒྱང་གི་དམིགས་ཡུལ་སྒྲུབ་ཕྱོགས་ཐོག་ལ་ཡིན་པ་ཡིན་ན། ད་ད་ལྟ་ངས་གོང་ས་མཆོག་གི་སྒྲིག་འཛུགས་ཞུ་ཡ་དང་དབུས་བོད་མིའི་སྒྲིག་འཛུགས་སྲ་བརྟན་དང་གོང་འཕེལ་བཏང་ཡ་ཟེར་ཡ་ཚོ་འོས་མི་གཞན་པ་ཚོས་དེ་འདྲའི་གི་དམིགས་ཡུལ་བསྒྲུབ་བྱ་ཆེན་པོ་དེ་འདྲ་ཡོད་པ་དེ་འདྲ་ངས་ཚོར་ཐུབ་མ་སོང་། སོང་ཙང་གང་ཅིའི་ཐོག་ནས་ང་རང་འོས་པ་ཞིག་མཐོང་གི་ཡོད། ཨ་ནི་ངས་ཁ་སང་དེ་བ་ཅིག་ངས་ཞུ་རྒྱུ་བྱུང་སོང་། གལ་སྲིད་ང་དེ་འདྲའི་འོས་པོ་ཞིག་མཐོང་གི་མེད་ན། ང་རང་ང་རང་མགོ་སྐོར་ཡ་ད་ཕར་བཞག་ཅིག་ངས་བོད་མི་ས་ཡ་དྲུག་ལ་མགོ་སྐོར་གི་ཡོད་རེད། རོ། བོད་མི་ས་ཡ་དྲུག་གི་དུས་ཚོད་ལ་ངས་ཅིག་ཨ་ནི་གྱོང་གུན་ཞིག་བཏང་གི་ཡོད་རེད། སོང་ཙང་དེ་མ་ཡིན་པ་བྱས་སོ་སོའི་རང་ཉིད་ཐོག་ནས་ལྷག་བསམ་རྣམ་དག་གི་ཐོག་ནས་ང་ལ་འགན་ཞིག་བསྐུར་བ་ཡིན་ན་ང་བྱེད་ཀྱི་ཡིན་ད་ལབ་བྱས། ཡང་སོ་སོའི་བྱེད་ཡ་འདོད་པ་མེད་མདོག་མདོག་བྱས་མི་མང་གིས་བྱེད་ཟེར་གི་འདུག་ཟེར་དེ་འདྲའི་གལ་མེད་པ་བྱས། ང་བྱེད་དགོས་ཡ་རྒྱུ་མཚན་དེ་ག་རང་ད་ལྟའི་གི་གཉན་འཕྲང་ཅན་གྱི་དུས་ཚོད་དེ་ནང་ལ་ཡ་ད་ངས་ཀྱི་མ་བྱས་ན་སུས་ཀྱི་བྱེད། ད་ལྟ་བར་དུ་ལས་ཀ་བྱེད་པའི་ཉམས་མྱོང་དེ་ག་ཟེར་དུས་སྐབས་ད་ཉམས་མྱོང་སྤུངས་ཡག་གི་དུས་ཚོད་ཞིག་སླེབས་བསྡད་ཤག་སོང་ཙང་ང་ལ་ཡ་གོ་སྐབས་སྤྲད་པ་ཡིན་ན་ཡོང་རྒྱུ་ལོ་ལྔའི་ནང་ལོགས་ངས་གྲུབ་འབྲས་སྟོན་ཐུབ་པ་ཞིག་བྱེད་ཀྱི་ཡིན་བསམ་ས་ནས་སེམས་ནང་ལ་ཡ་གདེང་ཚོད་ཞིག་འདུག་ད་ཐོབ་དང་མ་ཐོབ་དང་འོས་ཤོག་བླུགས་དང་མ་བླུགས་ཟེར་དེ་ངའི་ལག་པ་བཅད་ཡོད་མ་རེད། སོང་ཙང་ང་དེའི་ཐོག་ལ་ངས་ཞུ་ཐུབ་མེད་ན་ལས་འགན་འཁྱེར་ཐུབ་ས་རེད་པས་ཟེར་ནས་བཀའ་འདྲི་གནང་གི་ཡོད་པ་ཡིན་ན་100%ད་མ་ང་གདེང་ཚོད་ཆེན་པོ་ཞིག་ཡོད་ཞུ་ཡ་ཡིན། མཐའ་མ་འདི་ལ་ཡ་བཀའ་ཟུར་བློ་བཟང་སྙན་གྲགས་ལགས། ད་ད་རེས་སྲིད་སྐྱོང་གི་འོས་གཞིའི་ནང་ལོགས་ལ་བཞེངས་མེད་པའི་དབང་དུ་བཏང་པ་ཡིན་ན། འོས་མི་གཞན་སུ་ལ་ཡང་འོས་ཕུལ་ས་རེད། ད་འདི་ལན་འདི་ད་ལྟ་དུས་ཚོད་ཟིན་མི་འདུག་ཨ་ནི་རྗེས་ཞུ་ཆོག་ཞུ་གི་ཡིན། ལགས་ལགས། བཀའ་ཟུར་བློ་བཟང་སྙན་གྲགས་ལགས། ད་རེས་ང་ཚོ་གོ་སྐབས་གནང་བ་ཐུགས་རྗེ་ཆེ་ཞུ་གི་ཡིན། ལགས་ལགས། ཐུགས་རྗེ་གནང་།